མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་དེ་བའི་རྒྱུར་གྱུར་པ་དག་ཤེས་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ཏེ། དལ་བའི་རྟེན་འདིར་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ། ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེར་བྱེད། ད་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས་ནས་གསུངས་པ་ནང་བཞིན། ད་ང་རང་ཚོས་རྙེད་པར་དཀའ་བའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་རྡོ་རྗེའི་ལུས་རྟེན་འདི་ལྟ་བུ་ཞིག་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། འཕྲད་པར་དཀའ་བ་ལམ་མ་ནོར་བར་སྟོན་པའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ཕྲན་བུ་འབྱེད་པའི་ནུས་པ་ཡོད་པའི་གོ་སྐབས་དེ། ཡིད་བཞིན་གྱི་ནོར་བུ་བརྒྱ་ཕྲག་སྟོང་ཕྲག་ལས་ཀྱང་ལྷག་པའི་དོན་ཆེ་བ་ཅིག་ཡིན་པ་རེད། ད་ཡིད་བཞིན་ནོར་བུ་ཟེར་ཡ་དེ་སྙན་ངག་གི་ནང་ལ་ཡོང་ཡག་གི་དཔེ་ཅིག་རེད། དེ་རིང་སང་ཉིན་ད་མཐོང་ཡ་དེ་གས་ཡོད་མ་རེད། དེ་ནས་ང་རང་ཚོའི་རིག་བྱེད་ཀྱི་སྒྲུང་དང་དེ་འདྲའི་ནང་ལ་ཡ། ནོར་བུ་ཟེར་ཡག་གི་རིགས་གཅིག། བཀྲུ་བ་གསུམ་དང་ཕྱི་བ་གསུམ། མདོ་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན། རྫས་མི་འདྲ་བ་གསུམ་གྱིས་བཀྲུས། དེ་ནས་གཅིག་གིས་དར་ལ་སོགས་པའི་གོས་མི་འདྲ་བ་གསུམ་གྱིས་ཕྱིས། རྒྱལ་མཚན་གྱི་རྩེ་མོ་ལ་བཀོད་པ་ཡིན་ན། ག་རེ་གསོལ་བ་བཏབ་པ་དེ་འགྲུབ་ཐུབ་ཀྱི་ཡོད་རེད་ཟེར། འོ་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད། ད་དེ་ཞེ་དྲག་རྩ་ཆེན་པོ་བརྩི་གི་ཡོད་རེད། རྩ་ཆེན་པོ་ག་རེ་བྱས་ནས་བརྩི་གི་ཡོད་རེད་ཟེར་ན། ནོར་དང་ལོངས་སྤྱོད། སྟོབས་དང་གོ་ས། དཔལ་འབྱོར་དང་སྙན་གྲགས། ཚེ་འདིའི་བདེ་སྐྱིད་ག་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ན་ཡང་། ནོར་བུ་དེ་ལ་གསོལ་བ་བཏབ་པ་ཡིན་ན། འབད་མེད་ལྷུན་གྲུབ་ཏུ་རག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ནི་ཡིད་བཞིན་གྱི་ནོར་བུ་ཟེར་བྱས་ནས་དཔེ་ཞེ་དྲག་གི་རྩ་ཆེན་པོ་བརྩི་ཡ་ཞིག་རེད། ཡིན་ནའི་དེ་འདྲ་བའི་ཡིད་བཞིན་ནོར་བུ་དེ་ལ་ཡང་ང་རང་ཚོའི་ད་ལྟའི་ལུས་རྟེན་འདི་སྒྲུབ་ཐུབ་ཡག་གི་དོན་དག་གི་ནང་ནས་ཆུང་ཤོས། སྐྱེ་བ་ཕྱི་མ་ངན་སོང་ལ་མི་འགྲོ་བ་ཅིག་དང་། སྐྱེ་བ་ཕྱི་མ་བདེ་འགྲོ་ལྷ་ཡི་དང་མི་ཡི་གོ་འཕང་། མི་ཡི་རྟེན་ཐོབ་ཡག་ཅིག་ཡིད་བཞིན་ནོར་བུ་གསོལ་བ་བཏབ་ན་ཡོང་ཡག་ཡོད་རེད་པས་ཟེར་ན་ཡོང་ཡག་ཡོད་མ་རེད། ཚེ་འདིའི་བདེ་སྐྱིད་ངན་སོང་གི་བྱ་བ་ཙམ་གྱིས་མ་གཏོགས་པའི། སྐྱེ་བ་ཕྱི་མ་ཕན་ཆད་ཀྱི་མངོན་འདོད་ག་འདྲ་ཞིག་ཡིན་པ་ཡིན་ན་ཡིད་བཞིན་ནོར་བུ་འགྲུབ་མི་ཐུབ་རེད། དེ་འདྲ་སོང་བ་ཡིན་ཙང་། ང་ཚོའི་མི་ཡི་ལུས་དེ་ག་ཚད་ཀྱི་རྩ་ཆེན་པོ་ཡིན་པ་དང་། ག་ཚད་ཀྱི་དོན་ཆེན་པོ་ཡིན་པ་དེ། དངོས་གནས་བྱས་ན་ཤེས་དགོས་ཚོད་རབ་ཅིག་ཡོད་རེད། ཡིན་ནའང་ང་རང་ཚོ་ད་ལྟ་དེ་སྣང་བ་རབ་རྩ་ནས་མི་འདུག་ཨང་། སྣང་བ་མེད་པ་དེའི་དབང་གིས། ཨ་ནི་དལ་འབྱོར་གྱི་ལུས་རྟེན་འདི་བེད་སྤྱོད་མ་བཏང་བ་བྱས་ནས། དོན་དང་ལྡན་པ་ལ་བེད་སྤྱོད་མ་བཏང་བ་བྱས་ནས་དེ་ནི་འཕྲོ་བརླག་བཏང་ཡ་དེ། རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། ལུས་རྟེན་འདི་དོན་ཆེན་པོ་ཡིན་པ་དང་། རྙེད་དཀའ་བ་ཡིན་པ་དང་། འཇིག་སླ་བ་ཡིན་པ། དེ་གསུམ་གྱི་དོན་དག་དེ་ང་རང་ཚོས་དོ་སྣང་རྩ་ནས་མེད་པ་རེད། དཔེར་ན་ང་ཚོ་རྒྱུན་དུ་སེམས་ཀྱི་ཚོར་བ་ལ་བལྟས་པ་ཡིན་ན། གནས་སྐབས་ཀྱི་དོན་དག་ཆུང་ཆུང་རབ་ཅིག་འགྲུབ་པ་ཡིན་ནའི་དེ་ལ་དགའ་ཚོར་ཆེན་པོ་དང་། གནས་སྐབས་ཀྱི་དོན་དག་ཆུང་ཆུང་རབ་ཅིག་ཤོར་ཡིན་ནའི་དེ་ལ་ཅིག་བློ་ཕམ་ཆེན་པོ་བྱེད་ཀྱི་ཡོད་རེད་དེ། སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཐུབ་ཡག་གི་ལུས་རྟེན་འདི་ཆུད་ཟོས་འགྲོ་ཡག་ལ་ཡང་དོ་སྣང་ཁྱོན་ནས་མེད་པ་དེ། ང་ཚོའི་བསམ་བློ་འཁྱེར་སྟངས་འདི་ཡ་མཚན་པོ་ཞེ་པོ་ཅིག་རེད། དཔེར་ན་ཉི་མ་གཅིག་གི་ དངུལ་སྒོར་མོ་ཁྲི་ཕྲག་ཁ་ཤས་རབ་ཅིག་རག་པ་ཡིན་ན། ཞེ་པོ་ཅིག་དགའ་ཚོར་བྱེད་ཀྱི་རེད་བ། དེ་འདྲས་ཅིག་བརླག་པ་ཡིན་ན་ཞེ་པོ་ཅིག་ཕངས་པོ་བྱེད་ཀྱི་རེད་བ། ད་དེ་འདྲས་ཅིག་གིས་སྒོར་མོ་ཁྲི་ཕྲག་ཁ་ཤས་དང་འབུམ་ཕྲག་ཁ་ཤས་ཅིག་རག་པ་དེ་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར་ན། ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་བྱ་བ་ཅིག་སྒྲུབ་ཐུབ་ཀྱི་རེད་མ་གཏོགས། ཕྱི་མ་ཕན་ཆད་ལ་ཡ་ཕན་ཡག་གི་བྱ་བ་གང་ཡང་སྒྲུབ་ཐུབ་མ་རེད། གཞན་པ་ཕར་བཞག་ནས་ཚེ་འདི་རིང་རུ་འགྲོ་ཡག་ལོ་80་ཐམ་པའི་ཚེ་ཚད་ལ་ཞུས་པ་ཡིན་ན་ལོ་100་ཐམ་པ་བསྡད་ཐུབ་ཡག་ལ་དེ་འདྲ་ཅིག་དངུལ་གྱིས་བཟོ་ཡག་ཡོད་རེད་ཟེར་ན་བཟོ་ཡག་ཡོད་མ་རེད། ད་དེ་འདྲ་ཅིག་བརླག་སྟོར་ཤོར་བ་ཡིན་ནའི་ཞེ་པོ་ཅིག་གིས་གནོད་འགྲོ་ཡག་གང་ཡང་ཡོད་མ་རེད། གནས་སྐབས་ཅིག་ལ་ཡ་ཟ་རྒྱུ་འཐུང་རྒྱུ་དཀོན་ཙམ་ར་བ་ཅིག་ད་ཅིག་བེད་སྤྱོད་བཏང་ཡག་གི་འགྲོ་སོང་ཚོ་ཕྲན་བུ་ཉུང་རུ་ཕྱིན་ཡག་གི་དཀའ་ངལ་ཅིག་ཡོང་སྲིད་པ་རེད་མ་གཏོགས། དེ་ལས་སྤྲོས་ཏེ་ཕུགས་རྒྱང་རིང་པོའི་གནོད་བྱ་ག་གེ་ཡོད་མ་རེད་པ། རེད་དེ་ཡིན་ནའི་དེ་འདྲའི་ཅིག་ལ་ཡ་ང་ཚོའི་བསམ་བློའི་ནང་ལ་ཚོར་བ་དེ་ཤུགས་ཆེན་པོ་ཅིག་རྙེད་ན་དགའ་བ་ཡོད་པ་དང་། སྟོར་ན་སྡུག་བསྔལ་ཡོད་པ་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། ད་དེ་ལས་འབུམ་ཕྲག་མང་པོའི་ལྡབ་འབུམ་ཕྲག་མང་པོའི་གནད་འགག་ཆེ་བའི་ལུས་རྟེན་རྩ་ཆེན་པོ་འདི། ཆུ་ཚོད་རེ་རེ་བཞིན་དུ་སྐར་མ་རེ་རེ་བཞིན་དུ་སྙིང་པོ་བླངས་པ་ཡིན་ན་བླང་ཐུབ་ཡག་གི་ནུས་པ་ཡོད་པ། གོ་སྐབས་ཡོད་པ་དེ་དོན་དག་མེད་པར་ཆུད་ཟོས་འགྲོ་བའི་སྐབས་ལ་ཡ། བསམ་བློ་ནང་ཕངས་སྟངས་དང་ཅིག་མི་བདེ་བ་རོ་འཇིགས་སྐྲག་རོ་གང་ཡང་མི་ཡོང་བ་དེ། དེ་ང་རང་ཚོས་དངོས་གནས་དོན་དག་ཡོད་པའི་གནས་ལུགས་ལ་ཡ་ང་ཚོས་བསམ་བློ་གཏོང་གི་མེད་པ་དང་། བསམ་བློ་བཏང་ཡག་གི་འབད་རྩོལ་བྱེད་ཀྱི་མེད་པའི་རྟགས་མཚན་ཅིག་རེད། དེ་འདྲ་ཡིན་ཙང་འཇམ་མགོན་ཙོང་ཁ་པ་ཆེན་པོས་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་ཏེ་ངོ་སྤྲོད་གནང་གི་ཡོད་རེད། འཇམ་མགོན་ཙོང་ཁ་པ་ཆེན་པོས་ལམ་གྱི་རིམ་པར་བློ་སྦྱང་བའི་འགྲོས་དེ་བསྟན་པའི་སྐབས་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ་ཟེར་ནས་ལམ་རིམ་གྱི་ས་བཅད་འདུག་སེ་དྲངས་གནང་གི་འདུག་དེ་ཞེ་དྲག་གལ་ཆེན་པོ་རེད། དལ་བའི་རྟེན་ལ་སྙིང་པོ་ལེན་པའི་འདོད་པའི་འདུན་པ་ཅིག་མེད་པ་ཡིན་ན། ཁོ་འདུག་སེ་ལས་འགྲོ་གི་རེད། དངོས་པོ་ག་འདྲས་བྱིན་པ་ཡིན་ན་ཡང་། དེ་བྱ་བ་ག་འདྲས་བྱིན་པ་ཡིན་ན་ཡང་། རྩོམ་ཡག་དེ་ག་ནས་འགོ་བཙུགས་དགོས་རེད་ཟེར་ན། ཐོག་མར་སེམས་ཀྱི་ནང་ལ་འདུན་པ་ཞིག་སླེབས། དགོས་པ་ཞིག་མཐོང་། ཨ་ནི་དགོས་པ་མཐོང་ནས་འདུན་པ་ཞིག་སླེབས་སོང་ན་ཨ་ནི་གཞི་ནས་དེ་འགྲུབ་ཀྱི་རེད་བ། དཔེར་ནད་པ་རབ་བྱིན་པ་ཡིན་ན། ན་ཚ་དེ་ཚབས་ཆེན་པོ་ཡིན་པ་དང་། ཤི་ཡག་གི་ཉེན་ཁ་ཡོད་སྲིད་པ། དེ་འདྲ་ཅིག་ཧ་གོ་སོང་ན། དེ་ནས་ལམ་སང་དེ་སྨན་བཅོས་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། དེ་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ན་ཚ་དེ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། ད་ན་ཚ་ཡོད་བཞིན་དུ་དེ་ཉེན་ཁ་ཆེན་པོ་ཡིན་པ་དང་། ཛ་དྲག་ཡོད་པའི་གནས་སྟངས་དེ་མ་ཤེས་པ་ཡིན་ན། ཁོ་ལྷོད་ཡངས་ལ་ཤོར་ནས་འདུག་སེ་ལས་བྱས། མཐའ་མ་དེ་ནི་སྨན་བཅོས་བྱེད་མ་ཐུབ་པ་དེ་འདྲའི་མང་པོ་ཡོང་གི་འདུག་ག། དེ་ནང་བཞིན་ང་རང་ཚོས་དལ་འབྱོར་གྱི་ལུས་རྟེན་འདི་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དེ་མ་ཤེས་པ་རེད་པས་ཟེར་བ་ཡིན་ན། གཅིག་བྱས་ན་ཡིན་གྱི་མ་རེད། ཕྲ་ཕྲན་བུ་ཤེས་ཀྱི་ཡོད་རེད། ཡང་ཡང་གོ་བསྡད་ཡོད་རེད། ཤེས་བཞིན་དུ་དེ་ལ་ཡ་ག་རེ་ཟེར་དགོས་རེད། གཅིག་གིས་གནད་འགག་རུ་བརྩིས་ནས་བསམ་བློ་མི་གཏོང་ཡ་དེ། ད་ང་རང་ཚོས་སྐྱེ་བ་ཐོག་མ་མེད་པ་ནས་གོམས་བསྡད་པའི་ཚེ་འདིའི་སྣང་ཤས་ཟེར་ཡ་དང་བདག་གཅེས་འཛིན་གྱི་བློ་ཟེར་ཡ་དེའི་དབང་གིས་ཁོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་པ། ཚེ་འདིའི་སྣང་ཤས་མ་ལྡོག་པ་ཡིན་ན་ཕྱི་མ་ཕན་ཆད་ཀྱི་དོན་ད་ཧ་ལམ་མི་བསམ་པའི་བཟོ་འདྲ་ཞིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ངེས་པར་དུ་ང་ཚོའི་ད་རེས་སྟེས་དབང་སྟབས་ལེགས་ཀྱིས་ཐོབ་པའི་དལ་འབྱོར་གྱི་མི་ལུས་འདི་རྩ་ཆེན་པོ་ཡིན་པ་དང་། འདིའི་ཐོག་ནས་གནས་སྐབས་དང་མཐར་ཐུག་གི་དོན། རང་དང་གཞན་གྱི་དོན་ག་འདྲས་ཅིག་སྒྲུབ་དགོས་ཡིན་ན་ཡང་སྒྲུབ་ཡག་གི་ནུས་པ་ཡོད་པ་དེ་ཤེས་པ་བྱས་ནས། ཡིད་བཞིན་གྱི་ནོར་ལས་ལྷག་པ་ཡིན་པ་དེ་ཤེས་པ་བྱས་ནས། ཤེས་པ་ཙམ་དུ་མ་ཟད་པའི་འདི་འདྲ་བའི་ལུས་རྟེན་རྙེད་པ་དེ་ད་རེས་ཙམ་གྱིས་མ་གཏོགས་ རྗེས་མ་ཡང་ནས་ཡང་དུ་རྙེད་ཀྱི་རེད་པས་བྱས་ན། རྗེས་མ་ཡང་ནས་ཡང་དུ་རྙེད་ཡག་གི་འགན་ལེན་འདྲ་པོ་སུ་ལ་ཡོད་མ་རེད། དེ་ཡོད་དང་མེད་དེ་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཙང་། རང་རང་སོ་སོའི་ཞུ་དག་ཅིག་བཏང་པ་ཡིན་ན། ཨ་ནི་ཕྱི་མ་ཡང་རྙེད་ས་རེད་པས་རྙེད་ས་མ་རེད་པས་དེ་ལས་སླ་པོ་བྱས་ནས་ཤེས་ཐུབ་ཡག་ཅིག་རེད། རང་གི་སྐྱེ་བ་སྔ་མ། སྐྱེ་བ་གང་ཡང་རུང་བ་ཅིག་གི་སྐབས་ལ་ཡ། བསོད་ནམས་ཀྱི་བསགས་སྦྱོང་ཆེན་པོ་ཞིག་ལ་བརྟེན་ནས་ད་ད་རེས། སྤྱིར་བཏང་དུས་ཚོད་སྙིགས་མ་ལྔ་བདོ་བའི་དུས་ཚོད་སྡུག་ཅག་ཆགས་ཡོད་པ་ཡིན་ན་ཡང་། རང་རང་སོ་སོ་ལ་ཡ། དེ་ལས་ལྷག་པའི་གོ་སྐབས་རྨད་བྱུང་མེད་པ་ཅིག་གི་གོ་སྐབས་ཅིག་ཐོབ་བསྡད་ཡོད་རེད། ད་ད་ག་ནང་བཞིན་མ་འོངས་པ་ལ་ཡང་དེ་འདྲ་ཐོབ་ཡག་གི་གྲ་སྒྲིག་ཅིག་ང་རང་ཚོས་བྱས་འདུག་གས་བྱས་མི་འདུག་གས་སོ་སོ་སོར་ཞུ་དག་ཅིག་བཏང་པ་ཡིན་ན། སྤྱིར་བཏང་མི་ལུས་ཙམ་ཐོབ་པ་ལ་ཡང་རྒྱུ་མང་པོ་བསགས་དགོས་རེད། ཚུལ་ཁྲིམས་ཀྱི་བརྟུལ་ཞུགས་གང་ཡང་རུང་བ་ཅིག་བསྲུང་། དེ་ནས་ངན་སོང་དུ་འགྲོ་ཡག་གི་སྡིག་པའི་ལས་དེ་བྱས་ཏེ་སྦྱང་། གལ་སྲིད་གཏན་ནས་སྦྱང་མ་ཐུབ་པ་ཡིན་ན་ཡང་། དེ་ཚོ་ལ་གསོས་འདེབས་བྱེད་ཀྱི་སྲེད་ལེན་སྲིད་པའི་ཀུན་ནས་ཉོན་མོངས་པའི་བློ་དེ་ཚོ་མི་ཡོང་ཡག་གི་ཐབས་ཤེས་བྱེད། འོ་དེ་འདྲ་བྱས་ནས་འགྲོ་དགོས་ཡག་ཅིག་རེད་པ། མི་ལུས་ཕལ་པ་དང་དལ་འབྱོར་གྱི་མི་ལུས་གཉིས་ལས་ཁྱད་པར་ཞེ་དྲག་ཡོད་རེད། ད་ལྟ་ས་ཡི་གོ་ལ་འདིའི་ཐོག་ལ་མིའི་ལུས་རྟེན་ཡོད་མཁན་གྱི་གང་ཟག་དུང་ཕྱུར་70་ཡས་མས་ཅིག་དུང་ཕྱུར་70་ལྷག་ཅིག་བརྩི་གི་འདུག་ཨ། ད་དེ་རྗེས་དེ་ནང་ནས་བསྟན་པ་དང་མཇལ་བ་དང་། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་འཕྲད་པ་ག་ཚོད་ཡོད་རེད་ཟེར་དྲིས་པ་ཡིན་ན། ཞེ་དྲག་ཉུང་ཉུང་རེད། ཨ་ལས་གཞན་པ་ཕར་བཞག་ནས། ཆོས་ལ་དད་པ་ཡོད་མཁན་དང་། ཆོས་ལ་དད་པ་མེད་མཁན་གཉིས་ཀྱི་གྲངས་ཀ་ཅིག་བརྩིས་པ་ཡིན་ན་ཡང་། ཆོས་ལ་དད་པ་མེད་མཁན་གྱི་གྲངས་ཀ་ཞེ་དྲག་མང་བ་རེད་མ་གཏོགས། ཆོས་ལ་དད་པ་ཡོད་མཁན་གྱི་གྲངས་ཀ་ཉུང་བ་རེད། ད་ཆོས་ལ་དད་པ་ཡོད་མཁན་ཟེར་ཡ་དེ། ཚིག་དེ་ལྷུག་ལྷུག་ཅིག་རེད་པ། མི་ཚང་མ་ལ་ཆོས་ལ་དད་པ་ཡོད་མཁན་གྱི་བཟོ་འདྲ་ཅིག་བསམ་གྱི་ཡོད་རེད། དཔེར་ན་ང་རང་ཚོ་ནང་པ་དང་དེའི་ནང་ནས་ནང་པའི་རབ་ཏུ་བྱུང་བ་དགེ་སློང་ལྟ་བུ་ཆ་མཚོན་པ་ཡིན་ན། སྐུ་ལུས་ལ་ཆོས་གོས་རྣམ་གསུམ་དེ་གསོལ། ཨ་ནི་དགེ་འདུན་གྱི་སྡེའི་ནང་ལ་ཞུགས། གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་ལ་སོགས་པ་དེ་འདྲའི་གཞུང་རྩ་ཆེན་པོ་ཚོ་བཏོན་འདུག་སེ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་དངོས་གནས་རང་གི་བསམ་བློའི་ནང་ལོགས་ལ་ཡ། དཀོན་མཆོག་གསུམ་ལ་རྒྱུ་མཚན་ཤེས་པའི་དད་པ་ཅིག་འདུག་གམ་མི་འདུག་ཞིབ་ཚགས་པོ་བྱས་ནས་ཞུ་དག་བཏང་པ་ཡིན་ན། རྒྱུ་མཚན་ཤེས་པའི་དད་པ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ནང་པའི་གྲས་སུ་ཚུད་པ་ལ། སྐྱབས་འགྲོ་རྣམ་པར་དག་པ་ཞིག་གི་རྒྱུད་ལ་ཡོད་དགོས་ཀྱི་རེད། ད་ལྟའི་ཚེ་གུ་ཡངས་པའི་དབང་དུ་བཏང་པ་ཡིན་ན། སྐྱབས་འགྲོ་རྣམ་པར་དག་པ་རྒྱུད་ལ་ཡོད་པ་ཟེར་ཡ་དེ། མི་ཚང་མ་ལ་ཆ་ཡ་ཁག་པོ་བྱེད་དུས་སྐབས་ལ་ཡ། དཀོན་མཆོག་གསུམ་སྐྱབས་གནས་ཡང་དག་སུ་ཁས་ལེན་པ་ཟེར་ནས་ནང་པའི་མཚན་ཉིད་བཞག་དུས་སྐབས་ལ། ཡང་ཅིག་ག་རེ་ཟེར་དགོས་རེད། མ་ཅིག་ལྷོད་ཡངས་རེ་བཏང་ཡོང་གི་འདུག་ཨང་། ལྷོད་ཡངས་བཏང་པ་ཡིན་ན་ཡང་། དཀོན་མཆོག་གསུམ་སྐྱབས་གནས་ཡང་དག་སུ་ཁས་ལེན་པར་བྱེད་པ་ལ། དཀོན་མཆོག་གསུམ་གྱི་ངོ་བོ་དང་རང་བཞིན་དེ་ངོ་ད་ཤེས་དགོས་པ་རེད་པ། དེ་ངོ་མ་ཤེས་པ་ལ། ཁ་ནས་སངས་རྒྱས་ཆོས་དགེ་འདུན་ཟེར་ཡག་གི་ཚིག་དེ་ལབ་ཤེས་པ་ཙམ་གཅིག་དང་། དེ་སྐྱབས་གནས་ཡང་དག་རེད་ཟེར་ལབ་ཤེས་པ་ཙམ་གཅིག་གིས་དཀོན་མཆོག་གསུམ་སྐྱབས་གནས་ཡང་དག་སུ་ཁས་ལེན་པའི་གྲལ་དུ་འགྲོ་ཡ་ཁག་པོ་རེད་པ། སངས་རྒྱས་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་རེད། སྤང་བྱ་ག་རེ་ག་རེ་སྤངས་པ་རེད། ཐོབ་བྱ་ག་རེ་ག་རེ་ཐོབ་པ་རེད། སྤངས་རྟོགས་ཀྱི་ཡོན་ཏན་ག་འདྲས་ཅིག་མངའ་གི་ཡོད་རེད། སྐུ་གཉིས་ཀྱི་བདག་ཉིད། སྐུ་གསུམ་གྱི་བདག་ཉིད་ཟེར་གྱི་ཡོད་རེད། དེ་བཞིན་གཤེགས་པའི་ཆོས་ཀྱི་སྐུ་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་རེད། དེ་བཞིན་གཤེགས་པའི་གཟུགས་ཀྱི་སྐུ་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་རེད། དེ་ཚོ་ཞིབ་ཚགས་པོ་བྱས་ཞུ་དག་བཏང་པ་ཡིན་ན། གཞུང་ཆེན་མོ་ལ་སྦྱངས་པ་མེད་མཁན་གྱི་ནང་པ་ཡིན་ཟེར་མཁན་ཕལ་ཆེ་བ་ལ་ངོ་འཕྲོད་ཡ་དང་བཤད་ཐུབ་ཡ་ཁག་པོ་རེད། དེ་རིང་སང་ཉིན་ཆོས་ལུགས་དང་ཆོས་བརྒྱུད་མང་ཆེ་བ་སྤྱི་བཏང་གི་འགྲོ་སྟངས་ར་བ་དེ། ཕ་མ་ནང་པ་ཡིན་ན་སྤུ་གུ་དེ་སྐྱེས་ཙམ་ཉིད་ནས་ནང་པ་ཡིན་ཤག་ཤག་བྱེད་ཡ་དང་། ཕ་མ་དེ་ ཡེ་ཤུ་ཡིན་ན་ཨི་སཱ་ཡིན་ན། སྤུ་གུ་དེ་ཅི་ཙམ་ཡིན་ན་ཨི་སཱ་ཡིན་པར་བརྩི་བསྡད་ཀྱི་འདུག་ད་དེ་བརྩིས་བཞག་པ་རེད་མ་གཏོགས་འཇིག་རྟེན་གྱི་ཐ་སྙད་ཀྱི་ནང་བརྩིས་བཞག་པ་རེད་མ་གཏོགས། འཁོར་འདས་ཀྱི་རྣམ་གཞག་གང་ཡང་མི་ཤེས་མཁན་ཅིག་གིས། བྱིས་པ་ཤེད་མ་བྱིས་པ་ཅིག་གིས་ནང་པ་རེད་ཟེར་ན་ག་འདྲས་སེ་ལབ་ཐུབ་ཀྱི་རེད། དཀོན་མཆོག་ལ་ནང་པ་ཟེར་ཡ་དེ་སྐྱེས་ཐོབ་ཀྱི་ཁྱད་ཆོས་ཅིག་མ་རེད་བ། སྐྱེས་ཐོབ་ཀྱི་ཁྱད་ཆོས་ཟེར་སྐབས་ད་མི་ཡིན་ན་སྐྱེ་བ་ཙམ་གྱིས་མིའི་སྐད་རྒྱག་ཡ་དང་། ཨ་ནི་མིའི་ཀུན་སྤྱོད་འཁྱེར་ཡ་ཟེར་དེ་ཁོ་སྐྱེས་ཐོབ་ཀྱི་ཡོན་ཏན་མང་པོ་ཅིག་ཡོད་རེད་བ། བྱས་ཙང་ནང་པ་དང་ཕྱི་པ། ཆོས་ལ་དད་པ་ཡོད་པ་ཆོས་ལ་དད་པ་མེད་པ་ཟེར་ཡ་དེ་རིགས་རྒྱུད་ཀྱི་ཆ་ནས་ཡོང་ཡ་ཅིག་རེད་མི་འདུག་བ། དེ་རང་གིས་སློབ་སྦྱོང་བྱས་ནས་གནས་ཚུལ་ཤེས་པ་བྱས་ནས། གནས་ཚུལ་ཤེས་པའི་རྗེས་ལ་ཡང་རང་འདོད་ཀྱི་གདམ་ཀ་བརྒྱབ་ནས། དཀོན་མཆོག་གསུམ་གྱི་ངོ་བོ་དང་ཡོན་ཏན་དེ་ཤེས་སོང་ན། འདི་དངོས་གནས་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་སྐྱབས་གནས་ཡང་དག་ཅིག་ལ་ཁས་བླངས་ན་འགྲིག་གི་འདུག་གས་འགྲིག་གི་མི་འདུག་གས། རིགས་པའི་ལམ་ནས་བརྟག་དཔྱད་བྱེད། དབང་རྟུལ་དད་པའི་རྗེས་འབྲང་ཅིག་ཡིན་པ་ཡིན་ན་ཡང་། ཚད་མའི་ལུང་ལ་བརྟེན། ཚད་མའི་ལམ་སྟོན་བྱེད་མཁན་ཚོ་ལ་བརྟེན་འདུག་ཟེར་ན་ད། ཡིད་ཆེས་རྙེད་དགོས་ཡ་ཅིག་རེད་མ་གཏོགས། ཁོ་རང་བཞིན་གྱིས་སྐྱེ་བས་ཐོབ་ཡོང་ཡ་ཅིག་གང་ཡང་མི་འདུག་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་ད་ནི་ངས་གོང་དུ་ཞུས་པ་དེ་རེད། མི་ཡི་ལུས་རྟེན་གྱིས་ཐོབ་པ་ཡིན་པ་ཡིན་ན་ཡང་། མི་ཡི་ལུས་རྟེན་དེ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བ་ཡིན་པའི་ངེས་པ་ག་གེ་ཡོད་མ་རེད། ད་ལྟ་འདིའི་ཆོས་གྲྭའི་ནང་ལ་ཡོད་མཁན་ཚོས་རང་རང་སོ་སོའི་རྒྱུད་ལ་བརྟག་དཔྱད་ཡག་པོ་བྱས་པ་ཡིན་ན། དལ་བརྒྱད་འབྱོར་བཅུ་ཚང་བ་ཡིན་བསམ་པ་རེ་ཅིག་ཡོད་རེད་དེ། ཚང་དང་མི་ཚང་གི་གནས་སྟངས་དེ་ཞིབ་ཚགས་པོ་བྱས་པ་ཡིན་ན། དཀའ་ལས་ཁག་པོ་རེད། ངའི་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེས་ང་བཀའ་བཀྱོན་གནང་དུས་ག་ལ་གསུང་གི་ཡོད། ཁྱེད་རང་མི་ཁོམ་པ་དགུ་པ་ནས་མ་བྲལ་བ་རེད། ད་མི་ཁོམ་པ་བརྒྱད་དང་བྲལ་བ་ཡིན་ནའི་མི་ཁོམ་པ་དགུ་པ་དང་མ་བྲལ་བ་ཡིན་ན། ཆོས་བྱེད་པའི་སྐལ་བ་མེད་པ་དེ་འདྲ་ཆགས་འགྲོ་གི་འདུག་དེ་དངོས་ཡོད་གནས་ཚུལ་རང་རེད། འོ་དེ་འདྲ་ཡིན་ཙང་དལ་འབྱོར་གྱི་ལུས་རྟེན་འདི་ཇི་ཙམ་གྱིས་དོན་ཆེ་བ་ཡིན་པ་ནང་བཞིན་རྙེད་དཀའ་བ་ཡང་རེད། རྙེད་དཀའ་བ་དེ་རྒྱུ་སྒྲུབ་དཀའ་བའི་རྒྱུ་མཚན་གྱིས་རྙེད་དཀའ་བ་ཆགས་ཀྱི་ཡོད་རེད། ངོ་བོ་འཛོམས་དཀའ་བའི་རྒྱུ་མཚན་གྱིས་རྙེད་དཀའ་བ་ཆགས་ཀྱི་ཡོད་རེད། དལ་འབྱོར་རྙེད་དཀའ་བ་གསུངས་པའི་སྐབས་ལ་ཡ། རྒྱུ་དང་། ངོ་བོ་དང་། དཔེ་ལ་སོགས་པ་རྣམ་གྲངས་མང་པོའི་སྒོ་ནས་གསུང་གི་འདུག་ཨ། འདུག་སེ་རེད། ད་རྙེད་དཀའ་བ་ཡིན་པ་ཙམ་དུ་མ་ཟད་པའི་ད་ལྟ་ཡོད་པ་དེ་འཇིག་སླ་བ་ཅིག་མིན་པ་ཡིན་ན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་གསུངས་རེད། ནམ་མཁའི་གློག་ཟེར་ཡ་དེ་འཁྱུག་ཙམ་འཁྱུག་ཙམ་བྱས་ནས་ཡལ་འགྲོ་ཡ་ཅིག་རེད་པ། གློག་དེ་གཟིམ་ནས་དེའི་ཞུན་མར་གོ་ཆོད་པ་བྱས་ནས་ཉར་ཡ་ཡོད་མ་རེད་པ། ད་ལྟ་འོད་ལྷབ་བྱས་པ་དག་ལམ་སང་མེད་པ་ཆགས་འགྲོ་གི་རེད། ནམ་མཁའི་གློག་གི་དཔེ་ལ་སོང་ནས་རྙེད་དཀའ་བ་ཙམ་དུ་མ་ཟད་འཇིག་སླ་བ་རེད། ད་ལྟ་ང་རང་ཚོ་སྙིགས་དུས་ཀྱི་ཚེ་ཐུང་ཟེར་ཡ་དེ་རེད། མི་དེ་ཚོ་ད་ཚེ་ལོ་100་པ། རྣམ་འདྲེན་བཞི་པ་བྱོན་པའི་སྐབས་ལ་ཚེ་ལོ་100་པ་རེད། ད་དེ་རིང་སང་ཉིན་ལོ་100་ཐུབ་མཁན་དེ་ཚོ་ཚེ་རིང་ཤོས་གྲངས་བརྩི་གི་ཡོད་རེད། ད་ལོ་100་བསྡད་ཡ་ཡོད་པའི་དབང་བཏང་པ་ཡིན་ནའི། གང་ཟག་གང་ཡང་རུང་བ་ཅིག་ལས་ཀྱིས་འཕེན་པའི་ཚེ་ཚད་དེ་ལོ་100་ཡོད་པ་ཡིན་ནའི། ད་ལྟ་ཕན་ཆད་ལ་ལོ་ག་ཚོད་འདས་ཟིན་པ་རེད། ད་ད་ལྟ་འགྲོ་རྒྱུ་བསྡད་པའི་ལོ་ག་ཚོད་འདུག་བལྟས་པ་ཡིན་ན། མང་ཆེ་བ་ཅིག་བརྒྱ་ཆ་40་50་འགྲོ་ཚར་མཁན་ཤ་སྟག་རེད། ད་རྒན་གོག་དེ་ཚོ་ནི་བརྒྱ་ཆ་མང་ཆེ་བ་འགྲོ་ཚར་མཁན་ཤ་སྟག་རེད། སྤྱིར་ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ། དེ་དངོས་ཡོད་ཀྱི་གནས་སྟངས་རེད་པ། ཚེ་ཟེར་ཡ་དེ། ཉལ་བའི་སྐབས་ཡིན་ནའི་རེད། ཟས་པའི་སྐབས་ཡིན་ནའི་རེད། གཉིད་ལོག་པའི་སྐབས་ཡིན་ནའི་རེད། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཅིག་གི་སྐབས་ལ་ཡིན་ན་ཡང་། ཚེ་ཟད་ཡ་དེ་རྒྱུན་དུ་ཟད་ཀྱི་ཡོད་རེད་མ་གཏོགས་ཚེ་མི་ཟད་པའི་གནས་སྐབས་ཅིག་ནམ་ཡང་ཡོད་མ་རེད། ད་གིན་ང་ཚོ་འདི་མདོ་ཁང་ནང་ལ་ཡར་ཚོགས་ནས་སྦྱོར་ཆོས་འདོན་པའི་འགོ་བཙུགས་པ་ནས་བྱས་ནས་ ད་ད་ལྟ་བར་དུ་ཆུ་ཚོད་1་ལྷག་ཕྱིན་ཚར་རེད། ང་རང་ཚོའི་མི་ཚེ་ནང་གི་དུས་ཚོད་དེ་ཆུ་ཚོད་1་ལྷག་ཙམ་རྫོགས་ཚར་བ་རེད། དེ་རྫོགས་ཟིན་པ་དེ་ཡང་བསྐྱར་ཚུར་སྣོན་པ་རྒྱག་ཡོད་རེད་པས་ཟེར་ན། སྣོན་པ་རྒྱག་ཡོད་མ་རེད། ཚེ་ལ་སྣོན་པ་མེད་ཅིང་འགྲིག་ཆས་བར་མ་ཆད་དུ་ཡོད་པ་ཟེར་ནས་གསུང་གི་འདུག་ཨང་། དེ་འདྲ་ཡིན་ཙང་དེ་ལ་ཡ་སྣོན་པ་རྒྱག་ཡོད་མ་རེད། བྱས་ཙང་སྣོན་པ་རྒྱག་ཡ་མེད་པ་ཙམ་དུ་མ་ཟད་པས། རང་གི་ཚེ་ཚད་ཇི་ཙམ་ཡོད་པ་དེའི་ཆ་ཚང་བསྡད་ཡག་གི་ངེས་པ་གང་ཡང་མེད་པ་རེད། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ། ཁྱད་པར་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ་ཞེས་ལམ་རིམ་ནང་དུ་གསུང་གི་འདུག་ཨང་། མངོན་པ་ནས་བཤད་པ་ནང་བཞིན་བྱས་པ་ཡིན་ན་གླིང་ཁ་ཤས་ལ་ཡ་ཚེ་ངེས་པ་དེ་འདྲའི་ཡོད་རེད། ལྷ་ཡི་སྐྱེ་གནས་ཁ་ཤས་ལ་ཚེ་ངེས་པ་དེ་འདྲའི་ཡོད་རེད། དེ་འདྲའི་ང་ཚོ་འཛམ་བུ་གླིང་པའི་མི་ལ་ཡ་མེད་པ་རེད། དུས་མ་ཡིན་པའི་འཆི་བ་ག་དུས་ཡིན་ནའི་ཡོང་སྲིད་པ་ཞིག་རེད། ཚེ་ཚད་མ་ཟད་གོང་ནས་ཚེ་ཚད་མ་རྫོགས་གོང་ནས་ཤི་འགྲོ་བ་དེ་འདྲ། འོ་དེ་འདྲ་སོང་བ་ཡིན་ཙང་རྙེད་དཀའ་བ་ཙམ་དུ་མ་ཟད་འཇིག་སླ་བ། དེའི་ཚུལ་དུ་བསམ་ནས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར་ནས། དལ་འབྱོར་དོན་ཆེན་པོ་ཡིན་པ་དང་། དེ་ནས་རྙེད་དཀའ་བ་ཡིན་པ་དང་། འཇིག་པར་སླ་བ་ཡིན་པ། འོ་དེ་ཚོ་ལ་ཞིབ་ཚགས་པོ་ཞིག་བསམ་བློ་བཏང་ནས། ད་དལ་བའི་རྟེན་འདི་ལྟ་བུ་ཅིག་ད་རེས་ཐོབ་པའི་གནས་སྐབས་འདི་ལ་ཡ། མི་ཚེ་ཧྲིལ་པོ་དོན་མེད་ཆུད་ཟོས་ལ་མ་བཏང་བ་བྱས་ནས། ཚེ་འདི་སྣང་གི་བྱ་བ་བྱས་བཞག་ཕྱི་མ་ཕན་ཆད་ཀྱི་སྙིང་པོ་ཅིག་ལེན་ཡག་ལ་ཡ། ཨ་ནི་འབད་རྩོལ་བྱེད་དགོས་ཡ་དེ། ད་མི་ཡི། ད་དེ་རིང་སང་ཉིན་བཤད་སྟངས་རབ་བྱས་པ་ཡིན་ན། ལས་འགན་གཙོ་བོ་རབ་ཆགས་དགོས་པ་རེད། མི་གཅིག་ཡིན་པའི་ཆ་ནས། རང་ལ་ལྟོས་ཏེ། གཞན་ལ་ལྟོས་ཏེ། ལས་འགན་གལ་ཆེ་ཤོས་གཅིག་ག་རེ་ཆགས་དགོས་པ་རེད་ཟེར་བྱས་ན། དལ་བའི་རྟེན་འདི་ལ་ཕྱི་མ་ཕན་ཆད་ཀྱི་དོན་དུ་སྙིང་པོ་ཡང་དག་པ་ཅིག་ལེན་ཐུབ་ཡག་གི་ཆེད་དུ་འབད་རྩོལ་བྱེད་ཡག་དེ། གལ་ཆེ་ཤོས་ཆགས་དགོས་པ་རེད། དེ་ཡང་། འཇིག་རྟེན་བྱ་བ་ཀུན་གསུང་ཡ་དེ། སྤྱིར་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་རྣམ་གཞག་དང་། ཆོས་དང་འཇིག་རྟེན་གྱི་རྣམ་གཞག་ལ་སོགས་སྤྱིར་འཇིག་རྟེན་ཞེས་པའི་ཐ་སྙད་དེ། འཇུག་ཡུལ་མང་པོ་ཡོད་རེད་དེ། སྐབས་འདིར་ཚེ་འདི་སྣང་གི་བྱ་བ་ལ་གསུང་དགོས་རེད། ཚུལ་འདིར་བསམས་ནས་འཇིག་རྟེན་བྱ་བ་ཀུན། འདུན་པ་ཆར་པ་བཞིན་སྟོབས་བྱས་ནས། ཚེ་འདིའི་ཆེད་དུ་གོ་སྒྲིག་བྱས། ལྟོ་གོས་གཏམ་ལ་སོགས་པ་དང་། ད་ཚེ་འདིའི་དགོས་མཁོ་ག་འདྲ་ཞིག་མེད་ནས། དེ་ཆེད་དུ་གོ་སྒྲིག་བྱེད་ཡ་དེ། ཞིང་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཕོག་མ་ཆག་མཁན་གྱི་བཟོ་འདྲ་ཅིག་ཡོད་རེད། ཞིང་པ་གིས་དཀའ་ལས་བརྒྱབ་ནས་ལེན་ཡག་དེ་འབྲུ་དེ་རེད་བ། ད་འབྲུ་མ་ལེན་པ་བྱས། འབྲུ་གི་སྦུག་མ་དེ། སོ་མ་དེ་ལེན་བསྡད་པ་ཡིན་ན་སྙིང་པོ་དོར་ནས། དེ་ག་རེ་ཟེར་དགོས་རེད། གད་སྙིགས་བླངས་པའི་བཟོ་འདྲ་ཅིག་རེད་བ། ཚུལ་འདིར་བསམས་ནས་འཇིག་རྟེན་བྱ་བཞག་འཇིག་རྟེན་བྱ་བ་ཀུན། འདུན་པ་ཆར་པ་བཞིན་སྟོབས་གྱུར་ནས། ད་འདི་ལ་སྙིང་པོ་མེད་པ་འདུན་པ་ཆར་པ། སྙིང་པོ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ལུས་རྟེན་འདི་འཇིག་འགྲོ་གི་རེད། ངེས་པར་འཆི་བ་རེད། སྐྱེ་བ་ལེན་ཕྱིན་ཆད་ལ་ཡ་མ་འཆི་བར་བསྡད་མཁན་ཅིག་མི་སྲིད་པ་རེད། དེ་སྔ་ཕན་ཆད་མ་བྱུང་བ་རེད་ལ་མ་འོངས་པ་ལ་ཡོང་ཡ་གང་ཡང་ཡོད་མ་རེད། དེའི་འཕྲུལ་ཆས་འཕྲུལ་ལས་དང་ཚན་རིག་པས་བཟོ་ཐུབ་ཡ་ཡོད་མ་རེད་ལ། ག་འདྲས་བྱས་པ་ཡིན་ནའི་གང་བྱས་སྐྱེ་བ་ལེན་པའི་གང་ཟག་ཅིག་ཡིན་ཕྱིན་ཆད། སྐྱེ་བ་བླངས་པའི་རྗེས་ལ་ལུས་རྟེན་འདི་འདོར་མི་དགོས་པ་བྱས་ནས། གཏན་དུ་བསྡད་ཡག་གི་ལུས་རྟེན་བཟོ་ཡག་མེད་པ་དེ་ངེས་པ་རྙེད་པ་ཅིག་རེད། ཐག་བཅད་ནས་ལབ་ཆོག་དེ་རེད། དེ་འདྲ་ཡིན་ཙང་། འཇིག་པའི་ཆོས་ཅན་གཅིག་གི་དོན་དག་ལ། རྒྱུན་རིང་པོ་མི་བསྡད་པར་འཇིག་པའི་ཆོས་ཅན་གཅིག་གི་དོན་དག་ལ་ཡ། བྱ་བ་ག་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་། དཔེར་ན་ཆ་བཞག་ན། ང་རང་ཚོས་ས་ཐག་རིང་པོ་གཅིག་ལ་ཡ། འགྲོ་གི་ཡོད་ན། ས་ཐག་རིང་པོ་ཕྱིན་པའི་སྐབས་ལ། ལམ་ཁ་ལ་ སྐབས་མང་པོ་བསྡད་དགོས་པའི་དུས་ཚོད་ཡོང་གི་རེད་པ། སང་ཉིན་ཞོགས་ཀས་ལངས་མ་ཐག་འགྲུལ་པ་རབ་བྱས་ན། སང་ཉིན་ཞོགས་ཀས་ལངས་མ་ཐག་ལམ་སང་། གནའ་སྔ་མོ་ཡིན་ན་ད་རྟ་ཁྲིད་ནས་འགྲོ་གི་རེད། རྟ་ཁ་ཅིག་ཅང་ཐོན་འགྲོ་ཡ་རེད་པ། ད་དེ་རིང་སང་ཉིན་འཁོར་ལོ་ནང་འགྲོ་གི་ཡོད་ན། ཞོགས་ཀས་ལམ་སང་འཁོར་ལོ་ནང་ཞོན་ནས་འགྲོ་ཡ་རེད་པ། བྱས་ཙང་དོ་དགོང་བསྡད་ས་གི་དོན་དག་ལ་ཞེ་པོ་ཅིག་གྲ་སྒྲིག་བྱེད་ཀྱི་བསྡད་པ་ཡིན་ན། ཁང་པ་རྒྱག་ཡ་དང་ཅིག་མཐུན་རྐྱེན་སྒྲུབ་ཡ་ལ་སོགས་པ་དེ་འདྲའི་དགོང་དག་ཅིག་བསྡད་ཡ་གི་དོན་དག་ལ་ཞེ་པོ་ཅིག་གྲ་སྒྲིག་བྱས་བསྡད་པ་ཡིན་ན། སང་ཉིན་དེ་གང་ག་བཞག་ནས་འགྲོ་ཡ་ཡིན་པ་དེ་ཤེས་ཀྱི་ཡོད་དུས་སྐབས་ལ། ད་དོ་དགོང་གཉིད་ཡང་ཉལ་རྒྱུ་མ་བྱུང་བ་བྱས་ནས་དགོང་དག་ཅིག་བསྡད་ཡ་གི་དོན་དག་ལ། གྲ་སྒྲིག་གི་ཆེད་དུ་དཀའ་ལས་བརྒྱབ་ནས་དུས་ཚོད་འདས་པ་ཡིན་ན། ད་མི་དེ་ལྐུགས་པ་རང་རེད་པ། ཁ་ཤས་ཀྱིས་སྨྱོན་པ་རེད་ལབ་མདོག་ཁ་པོ་རེད། ད་གང་ལྟར་སང་ཉིན་ཞོགས་ཀས་འགྲོ་ཡ་རེད་དེ། སང་ཉིན་ཞོགས་ཀས་བར་དུ་བསྡད་ས་གི་ཆེད་དུ། ཁང་པ་བརྒྱབ། ཅ་ལག་ཉོས། གདན་ཆས་བསྒྲིགས། འོ་འདུག་བྱས་པ་ཡིན་ན། ད་ཁོ་བསམ་བློ་བཏང་མ་ཤེས་པ་ཞིག་བརྩི་གི་རེད་པ། བྱས་ཙང་ང་རང་ཚོའི་ཚེ་འདི་ནང་གི་བྱ་བ་གང་ག་ལོ་དེ་དང་གཅིག་པ་རེད། ག་ཚོད་མི་དགོས་ག་ཚོད་བྱས་པ་ཡིན་ན་ཡང་། དུས་ཚོད་ངེས་ཅན་ཅིག་གི་ནང་ལ་བཞག་ནས་འགྲོ་ཡ་ཡིན་དུས་སྐབས་ལ་འབུན་པ་འཕྱར་བ་དང་གཅིག་པ་རེད། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཉིན་མཚན་ཀུན་ཏུ་གསུང་ཡ་དེ་ག་རེ་རེད་ཟེར་ན། ང་ཚོའི་ལུས་རྟེན་འདི་ལ་དུས་ཚོད་རིང་པོ་ཞེ་པོ་ཅིག་གང་ཡོད་མ་རེད། དུས་ཚོད་ཡོད་པ་དེ་ཚོ་ཡང་ངེས་པར་དུ་བྱེད་དགོས་ཡ་གི་བྱ་བ་མང་པོ་ཅིག་གི་ནང་ལ་འགྲོ་གི་རེད། དཔེར་ན་ང་རང་ཚོ་ཉིན་ཞག་ཕྲུགས་གཅིག་ལ་ཡ། འཁོར་ལོ་ཆུ་ཚོད་ཀྱི་རིམ་པའི་དབང་བྱས་པ་ཡིན་ན། ཆུ་ཚོད་24ཡོད་རེད། ཆུ་ཚོད་24ནང་ལ་གཉིད་ཁུག་ཡ་ལ་ཆུ་ཚོད་ག་ཚོད་འགྲོ་གི་འདུག་ཁ་ལག་ཟ་ཡ་ལ་ཆུ་ཚོད་ག་ཚོད་འགྲོ་གི་འདུག་ཁྲུས་རྒྱག་ཡ་ལ་ཆུ་ཚོད་ག་ཚོད་འགྲོ་གི་འདུག་དུག་ལོག་ཡར་གོན་ཡ་མར་ཕུད་ཡ། ཉལ་ཆས་བཟོ་ཡ་ཉལ་ཆས་བསྡུ་ཡ། ལ་སོགས་པ་ལ་སོགས་པ། ད་ཁ་ལག་བཟོ་དགོས་བྱུང་ན་ཁ་ལག་བཟོ་ཡ། སྣོད་ཆས་འཁྲུ་ཡ། དེ་ཚོ་གང་གའི་དུས་ཚོད་བརྩིས་པ་ཡིན་ན། དངོས་གནས་ད་ལྷོད་ལྷོད་བྱས་ནས་བསྡད་བྱས། ནང་དུ་ཡང་དག་འཇོག་གསུངས་པ་ནང་བཞིན། བསམ་བློ་ནང་དུ་བསྐོར་ནས་ཆོས་ཀྱི་ཕྱོགས་ལ་བསམ་བློ་ཡག་པོ་ཞིག་བཏང་ཡག་གི་གོ་སྐབས་དེ་ཆུ་ཚོད་24ནང་ལ་ག་ཚོད་རག་གི་འདུག་བལྟས་པ་ཡིན་ན། ཉུང་ཉུང་ཞེ་པོ་ཅིག་མ་གཏོགས་རག་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། སྙིང་པོ་ལེན་པའི་དུས་ཚོད་གལ་ཆེན་པོ་དེ་ག་ནས་ཐོབ་པ་ཡིན་ན་ཡང་། ཉིན་དང་མཚན་ག་དུས་ཐོབ་པ་ཡིན་ན་ཡང་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། འོ་འདུག་ཟེར་གསུངས་པ་རེད། ད་སྙིང་པོ་དེ་ཇི་ལྟར་ལེན་དགོས་ཞེས་གསུངས་པ་ཡིན་ན། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བའི་རྗེས་ལ་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡ། ད་ཐ་མ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་སྙིང་པོ་ལེན་པའི་ཐབས་མཐར་ཕྱིན་པ་དེ་རེད། ད་དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་དགོས་ཡ་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་ཆེད་དུ། འཁོར་བ་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་མེད་པ་ལ་ཡ། རང་ཉིད་འཁོར་བའི་སྡུག་བསྔལ་ལ་བ་སྤུ་གཡོ་འགུལ་ཙམ་ཡང་མེད་པ་ཅིག་གིས་སེམས་ཅན་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཡག་གི་གོ་སྐབས་མེད་པ་རེད། བྱས་ཙང་འཁོར་བའི་སྡུག་བསྔལ་མཐོང་ནས་འཁོར་བ་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཞིག་དགོས་ཡ། དེ་འདྲ་བའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་ཡོང་ཡ་ལ་ཡང་། ཚེ་འདི་སྣང་ཤས་ལྡོག་པའི་ངེས་འབྱུང་དེ་སྔོན་དུ་འགྲོ་དགོས་ཡ། འོ་དེ་འདྲ་ཡིན་དུས་སྐབས་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་རིམ་བཞིན་བློ་སྦྱང་ཡ་དེ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་རིམ་བཞིན་དུ་བློ་མ་སྦྱང་བར། སྟག་མཆོང་བརྒྱབ་ནས་སྐྱེས་བུ་ཆེན་པོ་ལམ་སང་འགྲོ་ཡ་ཞིག་མེད་ཡ་རེད། དེ་ཡིན་ཙང་ང་རང་ཚོ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བློ་སྦྱང་གི་ཡོད་མ་རེད། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་བློ་སྦྱང་གི་ཡོད་མ་རེད་དེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཐག་རིང་པོ་ཅིག་ལ་འགྲོ་མཁན་གྱི་མི་གསུམ། འགྲོ་སའི་ས་ཆ་མི་འདྲ་བ་ཡིན་ན། ཁོ་ཚོའི་ཐུན་མོང་བའི་ལམ་ཁ་དེ་ཐ་དད་ཐ་དད་འཁེལ་གྱི་རེད་བ། དཔེར་ན་མི་གསུམ་འདི་ནས་མར་མཉམ་དུ་ཐོན་པ་ཡིན་ན། མི་གཅིག་ཅན་དི་གར་འགྲོ་མཁན་བྱས། གཅིག་ལྡི་ལིར་འགྲོ་མཁན་བྱས། གཅིག་སྦེང་ལོར་འགྲོ་མཁན་ཡིན་པ་ཡིན་ན། དང་པོ་གསུམ་དེ་འདི་ནས་ཅན་དི་བར་ཅན་དི་གར་བར་དུ་མཉམ་དུ་འགྲོ་གི་རེད། ཅན་དི་གར་གྱི་བར་གྱི་ལམ་དེ་མི་སུམ་བརྒྱ་ལོག་གི་ཐུན་མོང་བའི་ལམ་རེད། ད་ཅན་དི་གར་བར་འགྲོ་མཁན་དེ་ལམ་ལྷག་མ་དེ་བྱས་ཏེ་འགྲོ་དགོས་མ་རེད། བྱས་ཙང་དེ་སྐྱེས་བུ་ཆུང་ངུ་དང་གཅིག་པ་ཆགས་འགྲོ་རེད། དེ་འབྲིང་དེ་སྐྱེས་བུ་ཆེན་པོ་མི་དེ་དང་མཉམ་དུ་ལ་ཡ་ལྡི་ལི་བར་དུ་མཉམ་དུ་འགྲོ་གི་རེད། དེ་ཐུན་མོང་བའི་ལམ་རེད། ཡིན་ནའི་སྦེང་ལོར་འགྲོ་མཁན་དེ་ཅན་དི་གར་དང་ལྡི་ལི་འགྲོ་ཡག་དེ་དེ་སླེབས་ཡག་གི་དོན་དག་ལ་སྨིན་གྱི་ཡོད་མ་རེད་པ། སྦེང་ལོར་འགྲོ་ཡག་གི་ལམ་ཁ་གི་ཆ་ཤས་སུ་གཏོགས་པ་ཡིན་ཙང་ཨ་ནི་དེ་མ་འགྲོ་རང་འགྲོ་ཆགས་དགོས་རེད་པ། དེ་འདྲ་སོང་བ་ཡིན་ཙང་སྐྱེས་བུ་ཆེན་པོའི་ལམ་ལ་སློབ་མཁན་གྱི་གང་ཟག་ཅིག་གིས་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་དང་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་མ་སྦྱང་བར་སྐྱེས་བུ་ཆེན་པོ་ལ་ཡང་ཐོད་རྒལ་བྱས་ནས་འགྲོ་ས་མེད་པ་དེ། སེམས་བསྐྱེད་པའི་རིམ་པའི་དབང་གིས་ཐག་ཆོད་བསྡད་པ་ཅིག་རེད། དེ་འདྲ་སོང་བ་ཡིན་ཙང་ངེས་པར་དུ་ང་ཚོས་ཚེ་འདིའི་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་དང་། ཤི་བའི་རྗེས་སུ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་ནས། ད་འཆི་བ་མི་རྟག་པའི་བློ་ཤུགས་དྲག་པོ་ཅིག་རྒྱུད་ལ་སྐྱེས་སོང་པ་ཡིན་ན། ཨ་ནི་ཤི་བའི་རྗེས་ལ་ཡང་ག་འདྲས་བྱུང་གི་རེད། དེའི་བསམ་བློ་དེ་ངེས་པར་དུ་འཁོར་ཡོང་ཡ་ཅིག་རེད་པ། ད་ཤི་བའི་རྗེས་ལ་མེད་དེ་འགྲོ་གི་མ་རེད། མེད་པ་ནི་ཆགས་ཀྱི་ཡོད་མ་རེད། གསལ་རིག་གི་ཤེས་པའི་རྒྱུན་ཟེར་ཡ་དེ་ཐོག་མ་ཡང་ཡོད་མ་རེད་ལ་ཐ་མ་ཡང་ཡོད་མ་རེད། ནང་པའི་དེ་མིན་གྱི་སྡེ་པ་ཁ་ཤས་ཀྱིས་རིག་པའི་ཡ་ཐག་ཡོད་པ་འདོད་མཁན། ལྷག་མའི་སྐབས་སུ་རིག་པ་རྒྱུན་ཆད་པ་འདོད་མཁན་ཡོད་པ་དེ་ནི་དེ་རིག་པའི་དབང་གིས་འཐད་པ་སྒྲུབ་ཐུབ་ཡ་མ་ཁག་པོ་རེད། འོ་དེ་འདྲ་ཡིན་ཙང་། རིག་པ་ཅིག་ཡིན་ཕྱིན་ཆད་རང་གི་རིགས་འདྲ་ཕྱི་མའི་རིག་པ་དེ་སྐྱེ་ཡ་ཡིན་ཙང་། ད་སྐྱེ་བ་ཕྱི་མ་བླང་དགོས་ཡ་དེ་རིག་པའི་སྒོ་ནས་གྲུབ་པ་རེད། ཁ་ཤས་ལ་སྐྱེ་བ་སྔ་ཕྱི་མངོན་གྱུར་དུ་གྲུབ་པ་ཡང་ཡོད་རེད། སྐྱེ་བ་སྔ་མ་དྲན་པ་དང་། སྐྱེ་བ་ཕྱི་མ་མཐོང་བ་དེ་འདྲའི་བསམ་གཏན་གྱི་ཟིན་ཐུབ་མཁན་དེ་ཚོ་ལས་སླ་པོ་ཞིག་མཐོང་ཐུབ་ཡ་རེད། འོ་དེ་འདྲ་ཡིན་ཙང་ད་སྐྱེ་བ་ཕྱི་མ་དེ་འགྲོ་བ་གཉིས་ཀྱི་བདེ་སྡུག་ག་འདྲ་བྱུང་ས་རེད་དེ། རང་གི་ཚེ་འདིའི་ནང་ལ་ལས་དཀར་ནག་གི་བསགས་སྦྱོར་ཆེ་ཆུང་ག་རེ་འདུག་དེ་ཞུ་དག་ཞིག་བཏང་པ་ཡིན་ན། ཉིན་ཞག་ཕྲུགས་གཅིག་གི་ལས་རིམ་གྱི་ནང་ལ་དགེ་བ་སྟོབས་དང་ལྡན་པ་ཅིག་ག་ཚོད་བསགས་འདུག་སྡིག་པ་སྟོབས་དང་ལྡན་པ་ཅིག་ག་ཚོད་བསགས་འདུག་དགེ་བ་དང་སྡིག་པའི་བྱ་བ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། སྟོབས་དང་ལྡན་མི་ལྡན་ཟེར་ཡ་དེ། གཞི། བསམ་པ་སྦྱོར་བ་མཐར་ཐུག་དངོས་གཞི་ལ་སོགས་པ་དེ་ཆ་ཤས་དེ་བྱས་ཏེ་ཚང་དང་མི་ཚང་སྒོ་ནས་ཆགས་འགྲོ་བ་རེད། བྱས་ཙང་ང་རང་ཚོས་ཐོག་མ་ཉིན་ཞག་ཕྲུགས་གཅིག་གི་ནང་ལ་མཐའ་གཅིག་ཏུ་དགེ་བ་ཡིན་པའི་བྱ་བ་ག་ཚོད་བྱེད་ཀྱི་འདུག་མཐའ་གཅིག་ཏུ་མི་དགེ་བ་ཡིན་པའི་བྱ་བ་ག་ཚོད་བྱེད་ཀྱི་འདུག་དེ་ཞུ་དག་ཞིག་བཏང་པ་ཡིན་ན། མི་དགེ་བའི་བྱ་བའི་རིགས་དེ་བྱས་ཏེ། བསམ་པ་དང་སྦྱོར་བ་མཐར་ཐུག་གང་ག་ཚང་བསྡད་པ། དགེ་བའི་བྱ་བའི་རིགས་དེ་བྱས་ཏེ། ཁ་ཤས་ཀུན་སློང་གིས་མ་ཆོག་པ། ཁ་ཤས་སྦྱོར་བས་མ་ཆོག་པ། ཕྲན་ངོས་ལ་ཆོད་ཟེར་ད། རྒྱུན་ལྡན་གྱི་དཔེར་ན་ཁ་འདོན་འདོན་ཡག་རོགས་ཞིག་ལ་དཔེ་བཞག་པ་ཡིན་ན། ཐུན་དྲུག་བླ་མའི་རྣལ་འབྱོར་ཚར་དྲུག་སྐྱོར་དགོས་ཀྱི་ཡོད་རེད་ཟེར་ནས། ད་བླ་མའི་རྩ་ནས་དགེ་རྒན་རྩ་ནས་གོ་བསྡད་ཡོད་དུས་སྐབས་ལ། ད་དེ་མགྱོགས་པོ་མགྱོགས་པོ་བྱས་ནས་ཚར་དྲུག་མཚམས་རེ་ཐེངས་གཅིག་ལ་སྐྱོར་བཞག་གི་རེད། མཚམས་རེ་ཐེངས་གཉིས་ལ་སྐྱོར་མདོག་ཁ་པོ་རེད། དེ་སྐྱོར་དུས་སྐབས་ལ་ཡ། མགོ་ནས་མཇུག་བར་གྱི་ཚིག་གི་དོན་དག་བཅས་དེ་ག་ཚོད་དྲན་ཐུབ་ཀྱི་ཡོད་རེད། མ་སྐྱོར་གོང་ལ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་སེམས་ཀྱི་རྟེན་དེ་ཡག་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད་ཡོད་མ་རེད། འོ་འདུག་སེ་ཞུ་དག་བཏང་པ་ཡིན་ན། ད་མི་དགེ་བའི་བྱ་བ་ལ་མཚོན་པ་ཡིན་ན་ནི། མི་གཞན་པ་ཅིག་ལ་ཚིག་རྩུབ་པོ་ཅིག་ལབ་པ་ཡན་ཆད་ནས། ཁོང་ཁྲོ། ཚིག་རྩུབ་བརྗོད་འདོད་ཀྱི་ཀུན་སློང་། ཚིག་རྩུབ་ཀྱི་ཚིག་དེ་ཚོ་ཡང་ག་ཚོད་བེད་སྤྱོད་གནང་གནང་རབས་བྱེད་པ། གདམ་ག་རྒྱབ་ཡག་ཨ་ནི་ལབ་པའི་རྗེས་ལ་ཡང་མི་དེ་ལ་ཕོག་སོང་ན་གནོད་སོང་ན། ཡིད་ཚིམ་པོ་བྱེད་ཡ། རྗེས་སུ་ཡི་རང་བྱེད་ཡ། འོ་དེ་འདྲ་ཡོད་ཀྱི་འདུག་ནས། གཞི་ནས་བསམ་པ་འགྱུར་བ་གང་གི་ཐོག་ནས་སྟོབས་ཆེ་བ་ཤ་སྟག་ཅིག་ཡོང་བསྡད་ཀྱི་འདུག་བ། དེ་ང་ཚོས་ཞུ་དག་མ་བཏང་བ་རེད་མ་གཏོགས་ཞུ་དག་བཏང་ན་ལས་སླ་པོ་ཅིག་བྱུང་རེད། དེ་འདྲ་སོང་བ་ཡིན་ཙང་ད་ལྟའི་ང་ཚོའི་ལུས་ངག་གི་ཀུན་སྤྱོད། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་འདི་ལ་བལྟས་པ་ཡིན་ན། སྐྱེ་བ་ཕྱི་མ་ངན་སོང་དུ་འགྲོ་ཡ་མ་གཏོགས་བདེ་འགྲོར་འགྲོ་ཡ་གི་རེ་བ་ཧ་ལམ་མེད་པ་རེད་ཆགས་བསྡད་ཡོད་རེད། ད་ངན་སོང་དུ་ཕྱིན་པ་ཡིན་ན། ངན་སོང་གསུམ་གྱི་སྡུག་བསྔལ་ག་ཚོད་ཡོད་པ་དེ་གཞུང་ནས་བཤད་པ་ནང་བཞིན་བསམ་བློ་བཏང་ཡ་ཡིན་ན་འཇིགས་སྐྲག་སྐྱེ་ཡ་རེད་ཅེས་པ་རེད་པ། ད་གཞུང་ནས་བཤད་པ་ལ་ལྟོས་མ་དགོས་པ། ང་རང་ཚོས་དངོས་སུ་མཐོང་ཡག་གི་ངན་སོང་གསུམ་གྱི་ནང་ནས་དུད་འགྲོའི་སྐྱེ་གནས་ལྟ་བུ་དེ་ང་ཚོ་མཐོང་གི་ཡོད་རེད་པ། ང་ཚོ་མཐོང་ཡག་གི་དུད་འགྲོ་དེ་ཚོ་ཡང་ཁ་འཐོར་བའི་དུད་འགྲོ་ཟེར་ཡ་དེ་རེད། བྱིངས་ན་གནས་པའི་དུད་འགྲོ་ཟེར་ཡ་དེ་ལས་ཧ་ཅང་གི་སྡུག་བསྔལ་ཆེ་བ་རེད། ཁ་འཐོར་བའི་དུད་འགྲོ་ཟེར་ཡ་དེ། ཁྱི་དང་ཞི་མི་ལ་སོགས་པ་དང་བ་ཕྱུགས་དང་གླང་གོག་ལ་སོགས་པ་དེ་འདྲའི་ང་ཚོས་མཐོང་བསྡད་ཡ། རི་ལ་ཡོད་པའི་རི་དྭགས། ཁྱིམ་ལ་གནས་པའི་དེ་ནི་ཁྱིམ་གྱི་གསོ་སྐྱོང་གསོ་བཞག་པའི་ཕྱུགས་ལ་སོགས་པ་དེ་བྱས་ཏེ། གླེན་ཞིང་གཏི་མུག་པ་དང་། བཀོལ་ཞིང་སྤྱོད་པ་དང་། གཅིག་ལ་གཅིག་ཟ་བ་དང་། འཇིགས་སྐྲག་དང་དེ་འདྲ་ཡི་ད་སྡུག་བསྔལ་ག་རེ་འདུག་ང་རང་ནམ་རྒྱུན་དུ་མངོན་སུམ་མཐོང་བཞིན་པ་རེད་བ། ད་དེ་ཚོ་ལས་བརྒྱ་འགྱུར་སྟོང་འགྱུར་གྱི་སྡུག་བསྔལ་ཆེ་བ། དམྱལ་བ་དང་ཡི་དྭགས་ལ་སོགས་པ་ཚོའི་ནང་། དམྱལ་བ་དང་ཡི་དྭགས་ད་ལྟ་ང་ཚོས་དངོས་སུ་མིག་མཐོང་ཡ་ཡོད་མ་རེད་དེ། རིག་པས་དཔོག་ཐུབ་ཡ་ཅིག་རེད་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ཕྱི་མ་ད་ངན་སོང་ལ་ཕྱིན་པ་ཡིན་ན། ག་ཚད་ཀྱི་འཇིགས་སྐྲག་ཡོད་ས་རེད། དེ་ཚོ་བསམ་བློ་ནང་ལ། བློ་ཤར་ཅིག་བརྒྱབ་བྱས་འཇིགས་པ་རབ་ཅིག་སྐྱེ་ཡག་གི་ཐབས་ཤིག་འདུག་གས། ང་རང་ཚོ་བློ་དེ་ཧ་ཅང་ཉོན་མོངས་པའི་བག་ཆགས་ཀྱིས་མཁྲེགས་པོ་ཆགས་བསྡད་ཡོད་ཡིན་ཙང་། ཚུལ་དང་མཐུན་པའི་བློ་སྐྱེ་ཡག་ཁག་པོ་ཞིག་རེད། ངན་སོང་གི་སྡུག་བསྔལ་གཞུང་ནས་བཤད་པ་ཚོ་བལྟས་པ་ཡིན་ནའི་སྒྲུང་ཀློག་བསྡད་པའི་བཟོ་འདྲ་ཞིག་མ་གཏོགས་ང་ལ་དེ་ཡོང་སྲིད་ཀྱི་རེད་བསམ་པའི་འཇིགས་སྣང་དེ་ཡོང་ཁག་པོ་འདུག་བ། ཚེ་འདིའི་ད་འཇིགས་སྣང་དེ་བྱས་ཏེ། དཔེར་ན་ནད་བྱུང་བའི་སྐབས་ལ། བརྡབས་པའི་སྐབས་ལ། མི་སྡུག་པ་དང་འཕྲད་པའི་སྐབས་ལ། སྡུག་པ་དང་བྲལ་བའི་སྐབས་ལ་སྡུག་བསྔལ་ག་འདྲ་ཡོང་གི་འདུག་དེ་བྱས་ཏེ་བསམ་བློ་བཏང་ནས། དེ་ཡིས་སྐྱེ་བ་ཕྱི་མའི་ངན་འགྲོའི་སྡུག་བསྔལ་བྱས་ཏེ་ཚོད་དཔག་བྱེད་ཡག་གི་གཞི་རྩ་རབ་བྱས་པ་ཡིན་ན། ཡག་པོ་ཡོང་ས་རེད་པ། འོ་དེ་འདྲས་བྱས་ནས། ཕྱི་མའི་སྡུག་བསྔལ་བྱས་ཏེ་བསམ་བྱས། འབྱུང་སྲིད་པའི་སྡུག་བསྔལ་གྱིས་བསམ། དེ་ལ་འཇིགས་པའི་འཇིགས་པ་ཅིག་རྒྱུད་ལ་སྐྱེ་ཐབས་ཤིག་བྱེད། འཇིགས་པ་ཅིག་རྒྱུད་ལ་སྐྱེས་སོང་ན། ད་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་ཡོད་མེད་བཙལ་རྒྱུ་བྱེད། དེ་ལས་སྐྱོབ་པའི་ནུས་པ་དེ་ཆོས་དཀོན་མཆོག་ལས་གཞན་པ་གང་ཡང་མེད་པ་རེད། སྡུག་བསྔལ་སོ་སོའི་རྒྱུ་ཡི་གཙོ་བོ་དེ་ལས་ངན་པ་ལ་བརྟེན་ནས་བྱུང་བ་རེད། ལས་ངན་པ་དེ་ཉོན་མོངས་པའི་དབང་གིས་བསགས་ཀྱི་ཡོད་རེད། ཉོན་མོངས་པ་དེ་མ་རིག་པའི་དབང་གིས་སྐྱེ་གི་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ཨ་ནི། འཇིགས་པ་དེ་ལས་སྐྱབས་ཡག་གི་ནུས་པ་དེ། མ་རིག་པའི་དངོས་གཉེན་དུ་འགྲོ་མཁན་དང་། ལས་ངན་པ་བསགས་འཇུག་མཁན་གྱི་ཉོན་མོངས་གཞན་དག་དེ་བྱས་ཏེ། དངོས་གཉེན་དུ་མ་སོང་བ་ཡིན་ན་ཡང་མགོ་གནོན་པ་ཙམ་གྱིས་ཐབས་བྱེད་ཐུབ་ཡག་གི་ཆོས་ཤིག་ལ་བརྟེན་དགོས་ཡ་རེད། ད་དེ་འདྲ་བའི་ཆོས་དེ་སྟོན་པ་པོ་ཚད་མའི་སྐྱེས་བུ་ཅིག་མ་བྱུང་བ་ཡིན་ན་ཡོང་ཐབས་མེད་པ་རེད། ཆོས་དེ་སྒྲུབ་པའི་སྐབས་ལ་ཡང་གྲོགས་ཚངས་པ་ཚངས་པར་སྤྱོད་པའི་ཟླ་གྲོགས་ཤིག་མེད་ན་མི་ཡོང་བ་རེད། དེ་ཡིན་ཙང་། སངས་རྒྱས་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས། སྐྱེས་བུ་ཆུང་ངུ་ལྟ་བུ་ལ་ཆ་མཚོན་པ་ཡིན་ན། སངས་རྒྱས་སྐྱབས་སྟོན་པ་པོ། སངས་རྒྱས་ཀྱི་བསྟན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡང་དག་པར་སྲུང་ཡ་དེ་སྐྱབས་དངོས་ཆོས་དཀོན་མཆོག་དེ་འདྲ་བའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ལ་ཡང་། དགེ་འདུན་ལ་བརྟེན་དགོས་རེད། དགེ་འདུན་ཙམ་མ་ཡིན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་སེམས་ཅན་ལ་བརྟེན་ནས་སྲུང་དགོས་ཡ་ཅིག་རེད་མ་གཏོགས། སེམས་ཅན་གྱི་གྲོགས་དང་མ་བྱས་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་ཡོད་མ་རེད། སྲོག་གཅོད་པའི་གཞི་མེད་པ་ཡིན་ན་སྲོག་གཅོད་སྤང་ཡ་གང་ཡང་ཡོད་མ་རེད། མ་བྱིན་པ་ལེན་པའི་གཞི་མེད་པ་ཡིན་ན་མ་བྱིན་པ་ལེན་སྤང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཅི་ཐམས་ཅད་སེམས་ཅན་ལ་བརྟེན་དགོས་ཡ་དང་ཚོགས་ལ་བརྟེན་དགོས་ཡ་དེ་འདྲ་རེད། བྱས་ཙང་དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་པ་འོང་དེ་འདྲ་བྱས་ནས། དེ་འདྲ་བའི་སྐྱབས་གསུམ་ངོས་ཟིན་པ་དང་། འཇིགས་པ་དང་ཡིད་ཆེས་ཡང་དག་པ་ཅིག་རྒྱུད་ལ་སྐྱེས་སོང་ན། ཨ་ནི་སྐྱབས་འགྲོ་ཟེར་ཡ་ཅིག་འགོ་ཚུགས་ཡོང་རེད། ད་སྐྱབས་འགྲོ་ཅིག་རྒྱུད་ལ་སྐྱེས་པ་ཡིན་ན། ཕྱི་མ་ངན་སོང་ཙམ་ལས་སྐྱོབ་པར་བྱེད་ཐུབ་ཡག་གི་སྐྱབས་འགྲོ་ཙམ་རྒྱུད་ལ་སྐྱེས། སྐྱབས་འགྲོ་རྒྱུད་ལ་སྐྱེས་པའི་དམ་ཚིག་ཟེར་ནས་མི་འདུག་སྐྱབས་འགྲོའི་བསླབ་བྱའི་ཚུལ་ལ་ཡ། དགེ་སྤོང་སྡིག་སྒྲུབ་ཀྱི་བྱ་བ་བྱེད་ལ་བརྩོན་པ་ཡིན་ན། ད་ཕྱི་མ་ངན་སོང་ལས་སྐྱོབ་ཐུབ་ཅིག་ཡོང་ཡ་ཡིན་པ་རེད། ད་རང་ཉིད་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ལས་སྐྱོབ་ཐུབ་ཅིག་བྱུང་པ་ཡིན་ན་ཡང་། འཁོར་བ་འདི་ལས་གཏན་དུ་ཐར་བ་ཞིག་མ་བྱུང་པ་ཡིན་ན། གནས་སྐབས་བདེ་འགྲོ་ལྷ་མིའི་གོ་འཕང་ཞིག་ཐོབ་པ་ཡིན་ན་ཡང་། དགེ་བའི་བྱ་བ་དེ་ག་དུས་ཡིན་ནའི་དཀའ་ལས་ཁག་པོ་རེད། མི་དགེ་བའི་བྱ་བ་དེ་ངང་ངམ་ཤུགས་ཤུགས་ཀྱིས་འཇུག་འགྲོ་ཡ་ཅིག་རེད། དེ་ཡིན་ཙང་། ཚེ་འདིའི་ཕྱི་མ་ལ་བདེ་འགྲོའི་གོ་འཕང་ཞིག་ཐོབ་པ་ཡིན་ན་ཡང་། འཁོར་བ་ལས་མ་ཐར་ཕྱིན་ཆད་ངན་འགྲོ་ལ་བསྐྱར་དུ་མི་འགྲོ་ཡག་གི་ངེས་པ་རྙེད་ཡག་ཅིག་མེད་པ་རེད་པ། འོ་དེ་འདྲ་སོང་བ་ཡིན་ཙང་། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་དུ་མཐོང་བའི་ཐོག་ནས། ཨ་ནི་འཁོར་བ་ལས་གྲོལ་ཐབས་བྱེད་དགོས་པ་དེ་མེད་དུ་མི་རུང་བ་རེད། ན་ཚ་ཚབས་ཆེན་ན་མཁན་ཅིག་ཡིན་པ་ཡིན་ནའི། གནས་སྐབས་གཅིག་ལ་ཡ་ཟུག་གཅོག་གི་སྨན་ཟས་ནས། ཟུག་མེད་པ་ཙམ་གྱིས་མ་གཏོགས། ན་ཚ་ཕན་ཡག་གི་ཐབས་ཤེས་མ་བྱས་པ་ཡིན་ན། ད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པར་གླུ་རྒྱག་མཁན་བཟོ་འདྲ་ཆགས་འགྲོ་བ་རེད། སྐྱེ་བ་ཕྱི་མ་དེ་ངན་སོང་དུ་མི་འགྲོ་བ་ཙམ་ཞིག་དེ་ནས་ཡང་བསྐྱར་ཡང་བསྐྱར་དེ་ནས་ངན་སོང་འགྲོ་ཡག་གི་གོ་སྐབས་དེ་བརྒྱུད་ནས་བསྟན་བསྡད་པ་རེད། བདེ་འགྲོ་ནས་ངན་འགྲོར་འགྲོ་མཁན་དང་། ངན་འགྲོ་ནས་ངན་འགྲོར་འགྲོ་མཁན་དེ་ས་ཆེན་པོའི་རྡུལ་ལྟ་བུ་ཡིན། ངན་འགྲོ་ནས་བདེ་འགྲོར་འགྲོ་མཁན་དང་། བདེ་འགྲོ་ནས་བདེ་འགྲོར་འགྲོ་མཁན་དེ། དེ་བཞིན་གཤེགས་པའི་ཕྱག་གི་སེན་མོའི་རྩེ་ལ་གཤེགས་པའི་རྡུལ་ལྟ་བུ་ཡིན། དཔེ་སྦྱར་ནས་གསུངས་འདུག་གང་ཡིན་ཟེར་ན། ངན་སོང་དུ་སྐྱེ་བ་ལེན་པའི་གནས་སྐབས་ལ་ཡང་། སྡིག་པ་མི་དགེ་བའི་བྱ་བ་མུ་མཐུད་ནས་བྱེད་ཐུབ་ཡ་ཅིག་ཡོད་རེད། བདེ་འགྲོ་ལ་སྐྱེ་བའི་གནས་སྐབས་ལ་ཡང་དགེ་བ་བྱེད་ཡག་གི་གོ་སྐབས་ཡོད་རེད་དེ། མང་ཆེ་བ་སྡིག་པ་མི་དགེ་བའི་བྱ་བ་ལ་གཡེང་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། འཁོར་བ་འདི་ལས་གཏན་དུ་ཐར་བ་ཅིག་མ་བྱུང་བ་ཡིན་ན། ཕྱི་མ་ངན་སོང་གི་སྡུག་བསྔལ་ཙམ་བཞག་ནས་འགྲོ་ཡ་དེ། རླབས་ཆེན་ཕན་ཐོགས་ག་གེ་ཡོད་མ་རེད། གནས་སྐབས་གཅིག་གི་རིང་ལ་ཡ། སྐྱེ་བ་གཅིག་གཉིས་ཀྱི་དོན་དག་ལ་གུ་ཡངས་ཐོབ་པ་རེད་མ་གཏོགས། གཏན་གྱི་འདུན་མ་གང་འགྲུབ་ཡོད་མ་རེད། དེ་འདྲ་ཡིན་ཙང་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་མཐོང་བའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཞིག་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་པ་དེ། ད་སྐྱེས་བུ་འབྲིང་གི་ལམ་གྱི་རིམ་པར་གླུ་རྒྱག་ཚུལ་དེ་རེད། ཁམས་གསུམ་འཁོར་བ་འདི་གནས་གང་དུ་སྐྱེས་ཀྱང་སྡུག་བསྔལ་གྱིས་སྐྱེས་པའི་གནས། ཡུལ་གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་སྐྱེས་པའི་ལོངས་སྤྱོད། གྲོགས་སུ་དང་འགྲོགས་ཀྱང་སྡུག་བསྔལ་སྐྱེས་པའི་གྲོགས། འོ་དེ་འདྲའི་ཤ་སྟག་ཅིག་ཡིན་པ་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་བྱུང་བའི། གཞན་དབང་དུ་གྱུར་པའི་འཁོར་བའི་སྐྱེ་བ་འདི་ལས་མ་ཐར་ཕྱིན་ཆད་ལ། སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་བདེ་བའི་གོ་སྐབས་ནམ་ཡང་མེད་པ་རེད། ང་རང་ཚོ་མིའི་འགྲོ་བ་ལྟ་བུར་མཚོན་པ་ཡིན་ན་ཡང་། ཐོག་མར་སྐྱེ་བའི་སྐབས་ལ་སྐྱེ་བའི་སྡུག་བསྔལ། སྐྱེ་བའི་རྗེས་སུ་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་པོ་དེ། ངེས་པ་ཡོད་པའི་སྡུག་བསྔལ་ཞིག་རེད་མ་གཏོགས། ཡོང་སྲིད་པ་རེད་ཟེར་ཡག་གི་སྡུག་བསྔལ་ཞིག་མ་རེད་པ། མིའི་ལུས་ལ་ཡ། ལས་དང་ཉོན་མོངས་པའི་དབང་གིས་མིའི་ལུས་རྟེན་ལ་སྐྱེ་བ་ལེན་ཕྱིན་ཆད་ལ་ཡ། སྐྱེ་བའི་སྐབས་སུ། མངལ་གྱི་གནས་སྐབས་སུ། སྐྱེ་བའི་སྡུག་བསྔལ། ཟླ་བ་10་ཙམ་གྱི་རིང་ལ་ཡ། མྱང་ཡ་ཡིན་པ་དེ་གཏན་འཁེལ་བ་རེད། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་ཡང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་རྒྱུག་པའི། གསོན་པོ་ཞིག་ཡང་འཆི་བའི་ལམ་ཆེན་ལ་ཕྱིན་འདུག་ཉེས་ཅན་སོ་སོར་གྲོལ་བའི་སྣང་ཚུལ་འདི་སྐྱོ་བ། རྒྱལ་མཆོག་བདུན་པའི་ད་ཉམས་མགུར་རེད། སྙིང་རྗེ་པོ་ཞིག་གསུངས་འདུག་ཨང་། སྐྱེ་བའི་སྐད་ཅིག་གཉིས་པ་ད་ག་རང་ནས་ག་པར་རྒྱུག་དགོས་པ་རེད་བྱས་ན། འཆི་བདག་གཤིན་རྗེའི་དྲུང་དུ་རྒྱུག་དགོས་པ་རེད། རྒ་བའི་སྡུག་བསྔལ་དེ་སྐྱེ་བའི་སྐད་ཅིག་གཉིས་པ་ནས་འགོ་བཙུགས་པ་རེད། ད་རྒ་བའི་སྡུག་བསྔལ་ཟེར་ཡ་དེ། ལུས་དར་མ་ཡིན་པའི་སྐབས་ལ་མངོན་ཐུབ་ཡ་ཁག་པོ་འདུག་ཨང་། ལུས་དར་མ་ཡིན་པའི་སྐབས་ལ་ཡང་རྒ་བའི་སྡུག་བསྔལ་མེད་པ་དེ་མ་རེད། ཡིན་ནའི་དངོས་སུ་ད་རྒ་བའི་སྡུག་བསྔལ་མྱོང་བའི་སྐབས་ལ་ཡ། རྒ་བའི་སྡུག་བསྔལ་དེ་ཞག་གི་ངེས་འབྱུང་སྐྱེ་བའི་གཞི་ཆེ་ཤོས་ཡིན་པ་མཐོང་གི་འདུག་ཨང་། ད་འཆི་བའི་སྡུག་བསྔལ་ཟེར་ཡ་དེ་ཚེ་འདིའི་སྣང་བ་ཐམས་ཅད་དང་གཏན་དུ་བྲལ་ནས་འགྲོ་ཡ། ད་དེ་ཙམ་དུ་མ་ཟད་པའི་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མདོར་ན། ད་སངས་རྒྱས་ཀྱིས་སྡོམ་བརྒྱབ་ནས་གསུངས་ཡོང་དུས་ག་ལ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་ནོ་ཟེར་ནས། སྤྱིར་བཏང་ང་ཚོས་འཁོར་བའི་ནང་བསྡད་པའི་སྐབས་ལ་སྡུག་བསྔལ་གསུམ་མྱོང་གི་ཡོད་རེད། སྡུག་བསྔལ་གསུམ་པོ་དེ་ངོ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞེས་བྱས་ནས་སྡུག་བསྔལ་གསུམ་གྱི་རྣམ་གྲངས་འདུག་སེ་རེད། སྡུག་བསྔལ་གྱི་སྡུག་བསྔལ་ལ་ཡང་སྡུག་བསྔལ་ཡིན་པ་གང་ཟག་ཕལ་པས་ཤེས་ཀྱི་ཡོད་རེད། འགྱུར་བའི་སྡུག་བསྔལ་ལ་ཡང་བདེ་བ་ཡིན་བསམ་དྲན་གྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡང་བདེ་བ་དང་སྡུག་བསྔལ་གང་གི་ཐ་སྙད་ཡོད་མ་རེད། གས་ཚོར་གྱི་ཡོད་མ་རེད། མཚན་ཉིད་པའི་སྐད་ཆ་བྱས་ལབ་པ་ཡིན་ན། ཟག་བཅས་ཀྱི་ཚོར་བ་ཡོངས་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ཡོངས་སུ་རྫོགས་པ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་རེད། སྤྱིར་བཏང་ཟག་བཅས་ཀྱི་ཚོར་བ་དང་དབྱེ་བ་གཉིས་ཕྱེ་ནས་བདེ་བ་སྡུག་བསྔལ་གཉིས་ཕྱེ་ཡ་ཡོད་རེད་བ། ཟག་བཅས་ཀྱི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་འགྱུར་བའི་སྡུག་བསྔལ་རེད། ལས་ཉོན་གྱིས་འཕངས་པའི་ཟག་བཅས་ཀྱི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་འགྱུར་བའི་སྡུག་བསྔལ་རེད། དངོས་སུ་བདེ་བ་ཟེར་ལབ་ཀྱི་ཡོད་རེད་མ་གཏོགས་དོན་དུ་སྡུག་བསྔལ་རེད། དེ་གཉིས་ཆར་ལ་མྱོང་བའི་གཞི་རྩ་ལ་ཡ་ཟག་བཅས་ཀྱི་ཕུང་པོ་ལྔ་པོ་དེ་ཡོད་རེད། ཟག་བཅས་ཀྱི་ཕུང་པོ་ལྔ་པོ་དེ་མེད་པ་ཡིན་ན། ཚོར་བ་བདེ་སྡུག་གང་ཡང་ཉམས་སུ་མྱོང་ཡག་གི་གཞི་རྟེན་དེ་མེད་པ་རེད་པ། དེ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། མངོན་པར་འདུ་བྱེད་པ། ལས་དང་ཉོན་མོངས་པའི་དབང་གིས་འདུ་བྱེད་པའི་སྡུག་བསྔལ་དེ་ལ་ཡ། འཁོར་བ་མ་སྤངས་པའི་གང་ཟག་ཐམས་ཅད་ལ་ཁྱབ་པ་ཡིན་ཙང་འདི་ལ་ཁྱབ་པ་འདུ་བྱེད་སྡུག་བསྔལ། ད་ང་རང་ཚོའི་བསམ་བློའི་ནང་ལོགས་ལ། ཚེ་འདི་དང་འཇིག་རྟེན་གྱི་བྱ་གཞག་གི་ནང་ལ་ཟག་བཅས་ཚོར་བ་བདེ་བ་ཟེར་ཡ་དེ། ཁ་ལག་ཞིམ་པོ་ཟ་ཡ་དང་། གཟུགས་པོ་བདེ་ཐང་ཡོད་ཡ་དང་། གཏམ་སྙན་གྲགས་ཡོང་ཡ་དང་། རྒྱུ་དཔལ་འབྱོར་ཡོང་ཡ་ལ་སོགས་ཀྱི་གང་ག་ལ་བདེ་བ་ལ་བརྩི་གི་ཡོད་རེད་བ། ཡིན་ནའི་དེ་ཚོ་ཚང་མ་ལོ། སྡུག་བསྔལ་གང་ཡང་རུང་བ་ཅིག་འགགས་ནས། སྡུག་བསྔལ་གཞན་པ་ཅིག་གསར་དུ་སྐྱེ་བའི་སྐབས་ལ། བདེ་བའི་ངོ་བོ་ལ་ཚོར་བ་ཅིག་རེད་མ་གཏོགས་དོན་དུ་བདེ་བ་གང་ཡང་མེད་པ་རེད། ཟག་བཅས་ཚོར་བ་བདེ་བ་གང་ཡིན་པ་ཐམས་ཅད་དེ་འཇིག་པའི་ཆོས་ཅན་རེད། འཇིག་པའི་སྐབས་ལ་ད་གིན་བདེ་བ་དེ་ལས་ཆེ་བ་ཅིག་གིས་སྡུག་བསྔལ་ཅིག་དྲངས་ཡོང་བ་རེད། དཔེར་ན་མི་ཡི་སྐྱེ་བ་ལེན་པ་དེ་བདེ་བ་ཡིན་པའི་དབང་དུ་བཏང་ན། མི་ཡི་སྐྱེ་བ་དོར་འགྲོ་ཡ་དེ་དེ་ལས་ལྷག་པའི་སྡུག་བསྔལ་ཅིག་རེད། གནམ་ཚ་པོ་ཡོད་པའི་སྐབས་ལ་གྲང་ལོག་ནང་བསྡད་པ་ཡིན་ན། ཚ་བའི་སྡུག་བསྔལ་དེ་སེལ་ནས་གྲང་བའི་སྡུག་བསྔལ་འགོ་བཙུགས་པའི་སྐབས་ལ་ཡ། གྲང་བའི་སྡུག་བསྔལ་འགོ་སྟོད་དེ་ལ་བདེ་བ་ཡིན་བསམ་དྲན་གྱི་ཡོད་རེད། ཡིན་ནའི་ད་ག་རང་གྲང་མོའི་ནང་ལ་ཆུ་ཚོད་24བཞག་བཞག་པ་ཡིན་ན་བསྡད་ཐུབ་ཡ་ཡོད་མ་རེད། འཁྱག་རང་ཐེབས་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་དེ་སྡུག་བསྔལ་ཡིན་པ་དེ་སྨིན་པའི་སྐབས་ལ། ཚོར་བ་དེ་སྨིན་པའི་སྐབས་ལ་ག་རེ་ཡོང་བ་དེ་ལ་ཡ་བདེ་བ་སྡུག་བསྔལ་ཆགས་བཞག་འོང་བ། གྲོད་ཁོག་ལྟོགས་པའི་སྐབས་ལ་ཁ་ལག་ཟ་ཡ་དེ་བདེ་བའི་ངོ་བོ་ར་བྱེད་ཡ་རེད་དེ། ཁ་ལག་ཚད་ལས་འདས་པ་ཟ་རུ་བཅུག་ན། བག་ལེབ་བཞི་ཟས་ནས་གྲོད་པ་རྒྱགས་ཡ་ཅིག་ལ་ཡ་བག་ལེབ་40ཟས་ཟེར་ལབ་ཡིན་ན། འདི་ངེས་པར་ཟ་དགོས་བྱུང་ན་དེ་བདེ་བ་ཡོང་ས་རེད། སྡུག་བསྔལ་ཡོང་ས་རེད། དེ་ང་ཚོས་ལས་སླ་པོ་ཞིག་ཚོད་དཔག་ཐུབ་ཡ་ཞིག་འདུག་བ། འོ་འདུག་བྱས་ནས། ཟག་བཅས་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་འགྱུར་བའི་སྡུག་བསྔལ་བྱེད། དེ་དག་མྱོང་བའི་གཞིར་གྱུར་པའི་ཁྱབ་པ་འདུ་བྱེད་སྡུག་བསྔལ། འོ་འདུག་བྱས་ནས་སྡུག་བསྔལ་གསུམ་གྱི་རང་བཞིན་ལས་མ་འདས་པ་མཐོང་བྱས། ད་སྡུག་བསྔལ་དེ་དག་ལས་ཐར་བའི། སྡུག་བསྔལ་དག་ལ་ངེས་པར་འབྱུང་བའི་བློ་སྐྱེས་ནས་སྡུག་བསྔལ་དག་ལས་ཐར་བའི་ཐབས་ཅིག་སྒྲུབ་དགོས་ཀྱི་ཡོད་ན། སྡུག་བསྔལ་དེ་ཚོའི་ཐོག་མའི་འབྱུང་བའི་རྒྱུ་རྐྱེན་ག་རེ་རེད། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བའི་འཇུག་རིམ་ལ་བསམ་པ་ཡིན་ན། ཨ་ནི་དེ་སྡུག་བསྔལ་ཐམས་ཅད་འབྱུང་བའི་གཞི་རྩ་དེ་འཇིག་ལྟའམ་ཐོག་མའི་མ་རིག་པ་ཡིན་པ་དེ་ཁོ་རང་བཞིན་གྲུབ་པ་རེད། ད་དེ་འདྲ་བའི་སྡུག་བསྔལ་གྱིས་སྤངས་པའི་ཆེད་དུ་འཁོར་བའི་རྩ་བ་དེ་ཞེན་ཡུལ་སུན་ཕྱུང་བའི་དེ་དང་འཛིན་སྟངས་འགལ་བའི་བློ་གཅིག་རང་གི་རྒྱུད་ལ་སྐྱེས་ནས་རང་གི་རྒྱུད་ལ་གོམས་པར་བྱས་ནས་དེའི་དབང་གིས་འཁོར་བ་མཐའ་ཅན་སུ་བྱེད་དགོས་ཡ་དེ་ད་སྐྱེས་བུ་འབྲིང་གི་དམིགས་ཡུལ་དེ་རེད། ཕྱི་མའི་སྡུག་བསྔལ་ཙམ་གྱིས་སེལ་བས་མི་ཆོག་པ། གཏན་གྱི་སྡུག་བསྔལ་ལས་གྲོལ་བའི་ཐར་པའི་གོ་འཕང་ཞིག་ སྒྲུབ་ཡག་གི་འདུན་པ་བསྐྱེད་པ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་རེད། ད་དེ་འདྲ་བའི་འཁོར་བ་མཐའ་དག་ལ་མེ་འབར་བའི་འོབས་ལྟ་བུའི་སྡུག་བསྔལ་མཐོང་བའི་བསམ་པ་དང་། བསམ་པ་དེའི་དབང་གིས་འཁོར་བ་ལས་ཐར་བའི་འདུན་པ་ཅིག་སྐྱེས་པ་ཡིན་ན། དེ་ལ་ཡང་ངེས་འབྱུང་གི་བསམ་པ་ཟེར་ལབ་པ་རེད། སྐྱེས་བུ་ཆུང་ངུའི་སྐབས་ལ་ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་དེ་རྒྱུད་ལ་སྐྱེ་བའི་ཐབས་ཤེས་བྱས། དེ་ནས་སྐྱེས་བུ་འབྲིང་གི་བློ་སྦྱངས་པའི་སྐབས་ལ་ཡང་ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་། འཁོར་བ་ཡོངས་རྫོགས་ལ་སྣང་ཤས་ལྡོག་པའི་ངེས་འབྱུང་། འོ་ད་དེ་སྐྱེ་ཡག་གི་འདུག་སེ་བྱས་ནས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡང་ཡང་བསམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག། འདི་དང་ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་སྐྱེ་བའི་ཐབས་དེ། སྐྱེས་བུ་ཆུང་ངུ་དང་འབྲིང་གཉིས་ཆའི་སྐབས་ལ་ཡང་མཉམ་དུ་བྱས་ནས་བསླབ་ཐུབ་ཡ་ཅིག་རེད། འོ་དེ་འདྲ་བྱས་ནས་ཐར་པ་དོན་གཉེར་གྱི་བློ་ཞིག་སྐྱེས་པ་ཡིན་ན། ཨ་ནི་སྐྱེས་བུ་འབྲིང་ཐུན་མོང་བའི་ལམ་གྱི་རིམ་པ་ལ་ཡང་རྒྱུད་ལ་སྦྱངས་འགྲོ་གི་ཡོད་རེད། ད་དེ་འདྲ་བྱས་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་རྒྱུད་སྦྱངས་ནས། རང་ཉིད་འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་ཙམ་ཞིག་ཐོབ་པ་ཡིན་ན། དེ་འགྲིག་པ་རེད་པས་ཟེར་ན་དེ་འགྲིག་ཡ་རྩ་ནས་ཡོད་མ་རེད། འཁོར་བ་ལས་གྲོལ་བའི་ཐར་པ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ལྟ་བུ་ཞིག་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ལྟ་བུ་ཞིག་ཐོབ་པ་ཡིན་ན་ཡང་། རང་གི་དོན་མཐར་ཕྱིན་ཡོད་མ་རེད། གཞན་དོན་བྱས་ཕར་བཞག་ནས། རང་གི་དོན་དུ་ཉོན་མོངས་པའི་སྒྲིབ་པ་ཙམ་སྤངས་པ་རེད་མ་གཏོགས་ཤེས་བྱའི་སྒྲིབ་པ་སྤངས་ཡོད་མ་རེད། ལྷག་པར་དུ་སྐྱེ་བ་ཐོག་མ་མེད་པ་ནས་དྲིན་གྱིས་བསྐྱངས་པའི་མར་གྱུར་གྱི་སེམས་ཅན་འདི་དག་ཐམས་ཅད་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་ཡང་ཇི་མི་སྙམ་པར། འཚོ་བ་རུ་ཁྱོན་ནས་མེད་པ་བྱས་ནས་དེ་ལ་ཡང་བསམ་བློ་མ་བཏང་བ་བྱས་ནས། རང་ཉིད་གཅིག་པུ་འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་ཙམ་ཞིག་ཐོབ་ཡག་གི་དོན་གཉེར་བྱས་པ་ཡིན་ན། ད་དེ་འདྲ་བའི་དོན་གཉེར་བྱེད་མཁན་དེ་མ་རབས་དང་ཐ་ཆད་ཞེ་པོ་ཅིག་ལ་བརྩི་ཡག་རེད་པ། གང་ཡིན་ཟེར་ན་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སེམས་ཅན་ཐམས་ཅད་ཀྱིས་རང་གི་མར་མ་བྱས་པ་མེད་པ་དང་། མར་བྱས་པ་དང་མར་མ་བྱས་པའི་གནས་སྐབས་ཐམས་ཅད་དུ་རང་ལ་སྒོ་ཀུན་ནས་ཕྱོགས་མང་པོ་ཞེ་པོ་ཅིག་ནས་དྲིན་ཆེན་པོ་ཞེ་པོ་ཅིག་བསྐྱངས་ཡོད་རེད། གསབ་པར་དཀའ་བའི་དྲིན་ཆེན་པོ་མང་པོ་ཅིག་བསྐྱངས་ཡོད་རེད། ད་དེ་རྗེས་དེ་དྲིན་ལན་མ་འཇལ་བ་བྱས་ནས་རང་མགོ་གང་ཐོན་བྱས་ནས་ཕྱིན་པ་ཡིན་ན། ད་སྤྱིར་བཏང་ནས་འཇིག་རྟེན་ལ་ཡ་མ་རབས་ཐ་ཆད་བརྩི་ཡག་ཅིག་རེད་པ། ཚེ་འདི་གང་གི་ཕན་པ་ཕྲ་མོ་སྒྲུབ་མཁན་གྱི་གང་ཟག་ཅིག་ལ་ཡང་བྱས་པ་ལན་དུ་མ་གསོ་བ་བྱས་ནས་རང་ཉིད་མགོ་གང་ཐོན་བྱས་པ་ཡིན་ན། ཨ་ནི་མི་དེ་རྒྱུ་དག་མེད་པ་དང་མ་རབས་ཐ་ཆད་ལ་བརྩི་གི་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡག་དེ་རང་ཉིད་ཀྱི་ཁུར་དུ་བབས་པའི་ལས་འགན་ཅིག་ཆགས་ཀྱི་ཡོད་རེད། འདི་བར་ཐུགས་རྗེ་ཡིན།